ཀླུ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཟླུམ་པོ་ལྡེམ་པ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ། ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་གཏུག་ཏུ་གུས་པས་ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་བསྡུས། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདི་དུས་ཀླུ་རིགས་འཁྲུངས་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་མཐའ་ནས་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ས་ལམ་ཆོས་དྲུག་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། སྤྱན་རས་གཟིགས་དཀར་དམར་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། བསྟན་བཅོས་མན་ངག་ཐམས་ཅད་ཀྱི་ཟབ་མོ་བཅུད་ཐམས་ཅད་གཅིག་ཏུ་བསྡུས་པ། ད་འདི་འདྲའི་ཅིག་ཡིན་པ་རེད། ད་འདི་ཡིན་དུས་ད་འདི་ང་རང་ཚོ་སློབ་སྦྱོང་གནང་བའི་སྐབས་ལ་ད་ཁ་སང་གོང་དུ་ཨེ་ནི་སྔོན་དུ་ཅིག་ད་གཞུང་གི་ཡ་ཐོག་མར་དགེ་བ་དང་དེ་ནི་བར་དུ་དགེ་བ། གཞུང་གི་དོན་བཤད་པའི་སྐབས་ལ་བབས་ཏེ་ཡོད་རེད། ད་བར་དུ་བཤད་པ་གཞུང་གི་དོན་བཤད་པ་དེ་ལ་ཡ་ཤེས་བྱ་ཉི་མ་ལྟ་བུ་ཆོས་ཀྱི་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་དང་། བསམ་བྱ་བདུད་རྩི་ལྟ་བུ་ཆོས་ཀྱི་སྣོད་ཀྱི་སྐྱོན་སེལ་བ་དང་། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་ཀྱི་བསྟན་པའི་བཅུད་སྒྲུབ་པ་དང་། བསྒོམ་བྱ་སྙིང་པོ་ལྟ་བུ་དོན་གྱི་བསྟན་པའི་སྙིང་པོ་བསྡུས་པ་བྱས་ནས་ད། རྩ་བའི་ཅིག་ཆིངས་རྣམ་པ་བཞི། བཞི་སུ་གཅིག་གི་སྒོ་ནས་མར་གསུངས་འདུག་ཨ། འདི་ཡིན་དུས་ད་དེའི་ནང་ནས་ད་ལྟ་ང་རང་ཚོ་སྐབས་སུ་བབས་པའི་སློབ་སྦྱོང་གནང་ཡག་དེ་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་ཀྱི་བསྟན་པའི་བཅུད་སྒྲུབ་པ་ཟེར་ཡག་དེ། སློབ་སྦྱོང་གནང་བའི་སྐབས་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་ཀྱི་བསྟན་པའི་བཅུད་སྒྲུབ་པ་དེའི་ནང་ལ་ཐོག་མར་དེ་ནི་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་ནས་ད་སྐྱབས་འགྲོའི་སྡོམ་པ་ལེན་ཡག་ནས་བཟུང་སྟེ་སྐྱབས་འགྲོའི་སྐོར་དེ་གསུངས་པ་རེད། ད་དེ་ནི་གཉིས་པ་དེ་དེ་ནས་སོ་སོ་ཐར་པའི་སྡོམ་པ། ཨེ་ནི་སོ་ཐར་གྱི་སྡོམ་པ་དེ་གས་དེ་གསུངས་ནས། ད་གསུམ་པ་དེ་ང་རང་ཚོ་གཙོ་བོ་དེ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གསུངས་པའི་སྐབས་སུ་བབས་པ་རེད། ཨེ་ནི་བྱང་ཆུབ་སེམས་དཔའི་ད་སྡོམ་པ་བསྟན་པའི་སྐབས་དེ་ལ་ཁ་སང་གོང་དུ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་རྩ་ལྟུང་གི་རྣམ་གཞག་ཨེ་ནི་ད་ག་ནང་བཞིན་ཉེས་བྱས། ད་དེ་འདྲའི་གསུངས་བྱས་དེའི་སྐོར་ལ་ཡང་དེ་ནི་ཉེས་བྱས་དེ་ལ་ཡང་དེ་ནི་ཨེ་ནི་46། ད་དེ་འདྲའི་ཅིག་གསུངས། དེ་ཡིན་དུས་ད་དེ་གས་ཀྱི་སྐོར་དེ་ཁ་སང་གོང་དུ་གཙོ་ཆེ་བ་འདྲ་པོ་འགྲེལ་བྱེད། ཉེས་བྱས་ཀྱི་སྐོར་དེ་དེ་ནི་46་དེ། འདིའི་ནང་ལ་གཙོ་བོ་ཚིགས་བཅད་ཅིག་ལས་གསུངས་མི་འདུག་དེ་ཡིན་དུས་ད་གཙོ་བོ་དེ་ཏོག་ཙམ་ཡང་ཨེ་ནི་ཁུངས་བཙན་པ་འདྲ་པོ་ཅིག་དང་ཏོག་ཙམ་གོ་བདེ་བ་ཡོང་གི་རེད་བསམ་ནས། དེ་ནི་ཁ་སང་གོང་དུ་རྟེན་སྙིང་འགྲེལ་ཆེན་ནང་ནས་གསུངས་པ་དེ་གཞི་བཟུང་འདྲ་པོ་ཅིག་ཨེ་ནི་ང་རང་ཚོ་ཁ་སང་གོང་དུ་སློབ་སྦྱོང་འདྲ་པོ་དེ་འདྲ་ཞུས་པ་རེད། ད་དེ་རིང་སྐབས་སུ་བབས་པ་དེ་ལ་དེ་ནི་ཡང་འདི་ཉེས་བྱས་དེའི་ནང་ལ་གསུངས་ཚུལ་དེ་ལ་ཡང་གཉིས་པ་ནི་བསླབ་བཏུས་ལས་གསུངས། ད་ཁ་སང་དེ་བྱང་སའི་སྐབས་ནས་གསུངས་པ་དང་བསླབ་བཏུས་ཀྱི་སྐབས་ནས་གསུངས་པ་དེ་ཡིན་དུས། ད་ཨེ་ནི་བསླབ་བཏུས་ཀྱི་སྐབས་ནས་གསུངས་པ་དེ་ལ། དེ་ནས་བྱང་ཆུབ་སེམས་དཔའ་ཟེར། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་ཀྱི་ད་ལྟ་དང་མ་འོངས་པའི་སྡུག་བསྔལ་དང་ཡིད་མི་བདེ་བ་ཐམས་ཅད་ཞི་བར་བྱ་བ་དང་ཞེས་སོགས་གསུངས་པ་ལྟར་ཟེར་བྱས། ད་འདི་བསླབ་བཏུས་ཀྱི་ འདི་ནང་གི་དེ་ནི་ལུང་མདོར་བསྡུས་ཅིག་མར་ཚུར་དྲངས་གནང་ནས། ད་དངོས་གནས་གསུང་ཡག་འདི་དོན་དག་འདི་ག་རེ་གསུང་གི་འདུག་ཟེར་ན། དེ་ནས་ད་འདི་ལ་ཡང་གཞན་གྱི་སྡུག་བསྔལ་དང་། ཡིད་མི་བདེ་བ་ཞི་བར་ནུས་ཤིང་ཞི་བར་མི་བྱེད་པ་དང་། དེ་ནི་བྱང་ཆུབ་སེམས་དཔའ་གཅིག་གི་ངོས་ནས་ཞུས་པ་ཡིན་ན། ཨེ་ནི་སེམས་ཅན་གཞན་གྱི་ད་དཔེར་ན་ལུས་ཀྱི་སྡུག་བསྔལ་ཡིན་ནའི་འདྲ། ཨེ་ནི་སེམས་ལ་ཡང་དེ་ནི་ཡིད་མི་བདེ་བ་ལ་སོགས་པ་དེ་འདྲས་ཀྱི་དེ་ནི་སྡུག་བསྔལ་དེ་ཞི་བར་ནུས་པའི་ནུས་པ་ཡོད་བཞིན་དུ་ཨེ་ནི་ཞི་བར་མི་བྱེད་པ་ཡིན་ན། དེ་བྱང་ཆུབ་སེམས་དཔའི་དེ་ནི་ཉེས་བྱས་གཅིག་ཆགས་ཀྱི་ཡོད་རེད། ཨེ་ནི་བདེ་བ་དང་ཡིད་བདེ་བ། བདེ་བ་དང་ཡིད་བདེ་བ་སྐྱེད་ནུས་བཞིན་དུ་སྐྱེད་པར་མི་བྱེད་པ་དེ་བཞིའོ། དེ་ནི་ཅིག་ལུས་སེམས་གང་ལ་ཡིན་ན་ཡང་དེ་ནི་བདེ་བ་ཐམས་ཅད་སྐྱེད་ཐུབ་པར་བྱེད་པ་དང་། དེ་ནི་སྐྱེད་པའི་ནུས་པ་ཡོད་བཞིན་དུ་ཨེ་ནི་ཡང་བྱང་ཆུབ་སེམས་དཔའི་སེམས་ཅན་གཞན་ལ་ཡང་བདེ་བར་སྐྱེད་པར་མི་བྱེད་པ་ཡིན་ན། དེ་ཡང་དེ་ནི་ཉེས་བྱས་གཅིག་ཆགས་ཀྱི་ཡོད་རེད་བྱས་ནས། མི་བྱེད་པ་དེ་དབྱེ་གཞིའོ་ཞེས། ད་འདི་དབྱེ་བའི་གཞི་འདྲ་པོ་དེ་དེ་འདྲས་ཅིག་གསུངས་འདུག་ད་དབྱེ་བའི་གཞི་དེ་ཡིན་དུས། ད་དེ་གཉིས་པོ་དེ་ལུས་དང་སེམས་ཀྱི་རྟེན་སོ་སོར་ཕྱེ་བའི་གཞི། ད་ཡིད་མི་བདེ་བ་དང་ཨེ་ནི་ཞི་བར་ནུས་བཞིན་དུ་ཞི་བར་མི་བྱེད་པ་ཟེར་མཁན་དེ་ལ། དེ་ནི་ལུས་ཀྱི་ཐོག་གི་དེ་ནི་ཅིག་སྡུག་བསྔལ་ལ་སོགས་པ་དེ་འདྲའི་ཞི་བར་ཨེ་ནི་བྱེད་ལ་དེ་ནི་བྱེད་པར་མ་བྱེད་པ། ཨེ་ནི་ཡིད་ལ་ཡང་བདེ་བར་སྐྱེ་བ་ལ་སྐྱེ་བར་མི་བྱེད་པ་ལ་སོགས་པ། ཨེ་ནི་ཡང་ཅིག་ལུས་ལ་ཡང་བདེ་བ་སྐྱེ་ཐུབ་པ་བྱེད་ཐུབ་པ་ལ་ཨེ་ནི་མི་བྱེད་པ། ཡིད་ལ་བདེ་བ་སྐྱེ་ཐུབ་པར་བྱེད་པ་ལ་མི་བྱེད་པ་དེ་འདྲའི་ལ་སོགས་པ་བྱས་པ་ཡིན་ན། དེ་ནི་དེ་འདྲའི་ད་ལུས་སེམས་གཉིས་ཀྱི་རྟེན་སོ་སོར་ཕྱེ་བའི་གཞི། དེ་ལ་ད་ལྟ་དང་མ་འོངས་པའི་དུས་ཀྱིས་ཕྱེ་བའི་བརྒྱད། ད་འདི་དང་པོ་ཁོ་རང་གི་དབྱེ་གཞི་འདྲ་པོ་དེ། དེ་ནི་སྡུག་བསྔལ་སེལ་ནུས་པ་དང་སེལ་ནུས་པ་ལ་སྡུག་བསྔལ་མི་སེལ་བ། བདེ་བ་སྐྱེ་ནུས་པ་ལ་བདེ་བ་མི་སྐྱེ་བ་ལ་སོགས་པ་དེ་འདྲས་ཀྱི་རྩ་བའི་དབྱེ་བ་གཉིས་བཞག་ནས། ཨེ་ནི་དེ་ལ་ཡང་ལུས་དང་སེམས་ཀྱི་རྟེན་སོ་སོར་ཕྱེ་ནས་བཞི་བྱས། ཨེ་ནི་ད་ལུས་དང་སེམས་ཀྱི་རྟེན་སོ་སོར་ཕྱེ་བ་བཞི་པོ་དེ་ལ་ཨེ་ནི་པའི་ད་ལྟ་དང་མ་འོངས་པའི་དུས་ཚོད་ཀྱི་སྒོ་ནས་ཕྱེ་བའི་ད་དེ་འདྲས་ཀྱི་བཞི་གཉིས་བརྒྱད་དེ་འདྲས་ཅིག་ཆགས་ཀྱི་ཡོད་པ་འདྲ། བརྒྱད་ཟེར་བྱས། དེའི་ཆེད་དུ་ཟེར། ད་དེ་ལྟ་བུ་ཨེ་ནི་ལུས་སེམས་ཀྱི་སྡུག་བསྔལ་ཞི་བར་བྱེད་པ་དང་། དེ་ནི་ཅིག་བདེ་བ་སྐྱེད་པར་བྱེད་པ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ། བྱང་ཆུབ་སེམས་དཔའ་དེའི་ཨེ་ནི་ལུས་ངག་ཡིད་ཀྱི་སྒོ་གསུམ་མི་རྩོམ་པ་དང་། ཨེ་ནི་པའི་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ལྟ་བུ་བྱེད་ཐུབ་ཀྱི་ཡོད་ནའི་དེའི་ཆེད་དུ་མི་རྩོམ་པ། འབད་བརྩོན་མ་གནང་བ་དེ་མི་རྩོམ་པ་དང་། ཕན་པའི་རྒྱུ་རྐྱེན་མི་འཚོལ་བ། ད་དཔེར་ན་བདེ་བ་སྐྱེ་ཡག་ལྟ་བུ་ཅིག་ལ་ཡིན་ན་བདེ་བའི་རྒྱུ་རྐྱེན་དེ་ག་དེ་མི་འཚོལ་བ། སྡུག་བསྔལ་སེལ་ཡག་ལྟ་བུ་ཅིག་ཡིན་ན་སྡུག་བསྔལ་སེལ་ཡག་གི་རྒྱུ་རྐྱེན་མི་འཚོལ་བ། དེ་འདྲས་ཅིག་གསུང་གི་ཡོད་པ་འདྲ། ཕན་པའི་རྒྱུ་རྐྱེན་མི་འཚོལ་བ་དང་། གཉེན་པོའི་ཕྱོགས་ལ་མི་འབད་པ་སྟེ། ད་གཉེན་པོའི་ཕྱོགས་ལ་མི་འབད་པ་དཔེར་ན། སྡུག་བསྔལ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྡུག་བསྔལ་དེ་འཇོམས་བྱེད་ཀྱི་གཉེན་པོའི་ཕྱོགས་ལ་མི་འབད་པ་ལྟ་བུ། དེ་ལྟ་བུ་ལ་མི་འབད་པ་སྟེ་རྗེས་གྲུབ་ཀྱི་སྒོ་གསུམ་གྱིས་ཕྱེ་བས། ད་དེ་ལ་ཡང་ད་ལྟའི་དེ་གསུམ་པོ་དེ་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱིས་ཕྱེ་བས། བདེ་སྡུག་ཡལ་བར་མི་འདོར་བ་24་འོ། ད་འདི་ལ་ཡང་ཨེ་ནི་བརྒྱད་གསུམ་24་རེད་བ། ད་24་བྱས། ད་བརྒྱད་གསུམ་24་དེ་ལ་ཡང་སྡུག་བསྔལ་དང་ཡིད་མི་བདེ་བ་ཆེན་པོའི་གཉེན་པོར་ཆུང་ངུ་མི་བགྱིད་པ་གཞིར་བཞག་ནས། ད་སྡུག་བསྔལ་དང་ཡིད་མི་བདེ་བ་ཆེན་པོའི་གཉེན་པོ་ལ་ཡང་ད་ཆུང་ངུ་མི་བགྱིད་པ་གཞིར་བཞག་ནས་གསུངས་དུས་ཙང་ནས། ད་ཆེན་པོ་སྐྱེ་དུས་ད་ཆུང་ངུ་དེ་ཨེ་ནི་ཞོར་ལ་ཡང་ད་འཕྲོས་པ་འདྲ་པོ་ཅིག་རེད་བ། དེ་ཡིན་དུས་མི་བགྱིད་པ་གཞིར་བཞག་ནས། དེ་ཉིད་ལ་འདི་དང་ཕྱི་མའི་སྐྱེ་བས་ཕྱེ་བ་བཞི། ད་དེ་ལ་ཡང་དཔེར་ན་གནས་སྐབས་ཀྱི་འདི་ཚེ་འདི་དང་ཨེ་ནི་ཚེ་ཕྱི་མའི་སྐྱེ་བའི་ཐོག་ནས་བཤད་པའི་དེ་ལ་ཡང་ཕྱེ་བའི་རྣམ་པ་བཞི་ཆགས། ཨེ་ནི་དེ་ཡིན་དུས་རང་དང་གཞན་གྱི་རྒྱུད་ཀྱིས་ཕྱེ་བའི་བརྒྱད། ད་དེ་ལ་ཡང་སེམས་ཅན་ཁོ་རང་རང་གི་རྒྱུད་ཀྱིས་ཕྱེ་བ་དང་། རང་དང་གཞན་གྱི་རྒྱུད་ཀྱིས་ཕྱེ་བའི་ཟེར་དུས། རང་དང་གཞན་གྱི་རྒྱུད་ཀྱིས་ཕྱེ་བའི་ཟེར་ན། ད་དཔེར་ན་འདི་འདྲའི་འདྲ་པོ་ཅིག་གོ་གི་མེད་འགྲོ་བསམ་གྱི་འདུག་དཔེར་ན་སེམས་ཅན་ཁོ་རང་ནད་ཀྱིས་མནར་བའི་ནད་པ་ལྟ་བུ་ཅིག་ཡིན་པ་ཡིན་ན། ཨེ་ནི་ནད་པ་འདི་ཁོ་རང་རང་དཔེར་ན་ནད་ཀྱི་སྡུག་བསྔལ་གྱིས་མནར་བཞིན་པ་ཅིག་རེད་བ། ཨེ་ནི་ད་ག་ནང་བཞིན་ཁོ་རང་དང་འབྲེལ་བ་ཆགས་བསྡད་པའི་གཞན་གྱི་ཕ་མ་སྤུན་མཆེད་ལ་སོགས་པ་ཡིན་ནའི་འདྲ། ད་དེ་འདྲས་ཀྱི་ད་ཅིག་རྒྱུད་ལ་ཡང་སྡུག་བསྔལ་ཡོང་གི་རེད་བ། དེ་འདྲས་ཡིན་དུས་ཁོ་རང་དང་ཁོ་རང་དང་འབྲེལ་བའི་རྒྱུད་ཀྱི་ཨེ་ནི་དེ་འདྲས་ཀྱི་དབྱེ་བས་དེ་ནས་ཕྱེ་བའི་བརྒྱད་ཟེར་བྱས་ནས་དེ་འདྲས་ཞིག་གསུང་གི་ཡོད་པ་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་འདི་གསལ་པོ་སུ་ཞུ་ཤེས་ཀྱི་མི་འདུག་ཡང་བདེ་བ་དང་ཡིད་བདེ་བ་ཆེན་པོའི་ཕྱིར་ ཆུང་ངུ་ཉམས་པར་མི་བྱེད་པ་གཞིར་བཞག་ནས། ད་བདེ་བ་ཆེན་པོ་ཡིན་དུས་བདེ་བ་ཆུང་ངུ་དེ་དེའི་ནང་ལ་ཡོད་པ་རེད་གསུང་བ་ཅིག་ཡིན་པ་འདྲ། མི་བྱེད་པ་གཞིར་བཞག་ནས་སྔར་ལྟར་སྐྱེ་བ་དང་རྒྱུད་ཀྱི་ཆེ་བས་བརྒྱད་དེ། སྔར་ལྟར་དེ་ནི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ད་དེ་འདྲས་ཀྱི་ཆེ་བ་གཅིག་དང་། ཡང་རང་དང་གཞན་གྱི་རྒྱུད་ཀྱི་ཆེ་བས་ཟེར་མཁན་ད་ཅིག་དེ་ཡི་བརྒྱད་བྱས་ནས། དེ་ནས་བསྡོམས་པས་ད་དེ་བཟུང་དུས་སྒྲུབ་པ་ཡལ་བར་འདོར་བ་16གོ་བྱས་ནས། དེ་ནས་བརྒྱད་གཉིས་16ཆགས་པ་རེད་བ། དེ་16ཡིན་པ་འདྲ། དེ་ལྟར་40པ་དེ་ལ་ཟེར། ད་བསྡོམས་པས་འདི་40ཐམ་པ་ཆགས་པ་དེ་ལ་རེ་ཞིག་ཡལ་བར་འདོར་བ་དང་གཏན་ནས་ཡལ་བར་འདོར་བ་གཉིས་ཀྱིས་ཕྱེ་བས་80ར་འགྱུར་རོ་ཟེར་བྱས་ནས། ད་འདི་བསླབ་བཏུས་ནས་གསུངས་པའི་དེ་ནི་བྱང་ཆུབ་སེམས་དཔའི་ཉེས་བྱས། ཉེས་བྱས་ཀྱི་སྐོར་ལ་ཡང་ད་འདི་འདྲ་ཅིག་གི་རྩ་བའི་མདོར་ན་དོན་དག་རྡོག་རྡོག་འདྲ་པོ་ཞུས་པ་ཡིན་ན། ཨེ་ནི་སྡུག་བསྔལ་བ་ཡིད་བདེ་བ་དང་མི་བདེ་བ། ཨེ་ནི་གཅིག་གི་ལུས་སེམས་སྡུག་བསྔལ་བ་དང་མི་བསྔལ་བ། ད་དེ་འདྲས་ཀྱི་ཅིག་སྡུག་བསྔལ་དེ་གའི་སེལ་ཡག་གི་ནུས་པ་ཡོད་བཞིན་དུ་ཨེ་ནི་མི་སེལ་བ་བྱས་ན་དེ་ཡང་བྱང་ཆུབ་སེམས་དཔའི་ཉེས་བྱས་ཆགས་འགྲོ་ཡ། ཨེ་ནི་ད་ག་ནང་བཞིན་གྱི་ཅིག་བདེ་བ་སྐྱེད་པར་བྱེད་པའི་ནུས་པ་ཡོད་བཞིན་དུ་བདེ་བ་སྐྱེད་པར་མ་བྱས་ན་དེ་ཡང་ཉེས་བྱས་ཆགས་འགྲོ་གི་ཡོད་པ། དེ་ཡིན་དུས་དེ་ལ་ཡང་ཨེ་ནི་དཔེར་ན་ལུས་དང་སེམས་ལྡན་གྱི་སོ་སོར་ཕྱེ་ཡག་དང་། ཨེ་ནི་ཁ་ཤས་དུས་ཚོད་ཀྱི་ཐོག་ནས་དབྱེ་བ་ཕྱེ་ཡག་དང་། ཁ་ཤས་ཡང་དེ་ལྟ་བུ་སྡུག་བསྔལ་སེལ་བ་པོ་བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་ཨེ་ནི་རྩོམ་པ་དང་མི་རྩོམ་པ། ཨེ་ནི་རྐྱེན་མི་འཚོལ་བ་དང་མི་འཚོལ་བ་ལ་སོགས་པ་དང་། གཉེན་པོ་འབད་པས་གྲུབ་དང་མ་གྲུབ་ལ་སོགས་པ་དེ་འདྲའི་གི་ད་དབྱེ་མཚམས་མང་པོ་ཅིག་ཕྱེ་ཡོང་དུས་ཨེ་ནི་བསྡོམས་པས་ད་ཨེ་ནི་80ཐམ་པ་ཆགས་པ་རེད་གསུངས། ད་དེ་ཡིན་པ་འདྲ། ད་འདི་གསུངས་ནས་ད་གསུམ་པ་གཏོང་ཐུབ་ཀྱི་དུས་བསྟན་པ་ནི་ས། སེམས་ཅན་བློས་སྤངས་པ་དང་ཟེར། ད་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་ཡག་གི་དཔེར་ན་རྒྱུ་འདྲ་པོ་གཙོ་བོ་འདྲ་པོ་ག་རེ་ཡོད་རེད་ཟེར་ན། ཨེ་ནི་སེམས་ཅན་བློས་སྤངས་ན་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་གི་ཡོད་རེད་བ། དེ་ཡིན་དུས་སེམས་ཅན་བློས་སྤངས་པ་དང་། ནག་པོ་ཆོས་བཞི་སྤྱད་པ་དང་ཟེར། ད་ནག་པོ་ཆོས་བཞི་ཁ་སང་གོང་དུ་ཞུས་ཚར་བ་རེད། དེ་ནས་མཆོད་འོས་བསླུ་དང་རྒྱུ་མེད་འགྱོད་པ་སྐྱེ། དམ་པར་སྐུར་འདེབས་འགྲོ་ལ་གཡོ་སྒྱུའི་སྤྱོད་གསུངས། ཨེ་ནི་དེ་འདྲས་ཀྱི་ནག་པོ་སྤྱོད་པ་བཞི་སྤྱད་པ་དང་། དེ་ནས་མི་མཐུན་པའི་སེམས་སྐྱེས་པས་སྨོན་སེམས་གཏོང་ལ་ཟེར། ད་མི་མཐུན་པའི་སེམས་ཟེར་མཁན་འདི་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་གཞན་གྱི་དོན་དུ་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་བསམ་པའི་དེ་ལྟ་བུའི་ད་བསམ་པ་དེ་ཨེ་ནི་དེ་དང་ལྡོག་ཕྱོགས་སུ་གྱུར་པ། རང་ཉིད་གཅིག་པུའི་ད་ཅིག་ད་སེམས་ཅན་གྱི་དོན་བྱེད་ཐུབ་ས་མ་རེད། དེ་ལས་ད་རང་ཉིད་གཅིག་པུ་ཞི་བདེའི་ལམ་ཅིག་འཚོལ་ན་དགའ་ས་རེད་བསམ་པ་དེ་ལྟ་བུའི་དེ་འདྲས་ཀྱི་ཨེ་ནི་བྱང་ཆུབ་སེམས་དཔའི་བསམ་བློ་དགོངས་པ་དེ་དང་མི་མཐུན་པའི་སེམས་སྐྱེས་པ་ཡིན་ན་སྨོན་སེམས་གཏོང་གི་རེད། ཕམ་པའི་གནས་ལྟ་བུ་ཆོས་བཞི་དང་། ད་ཁ་སང་གོང་དུ། རྙེད་དང་བཀུར་སྟིའི་ཆེད་དུ་བདག་བསྟོད་གཞན་ལ་སྨོད་པ་དང་། སེར་སྣས་ཆོས་ནོར་མི་སྦྱིན་དང་ཟེར་ཡག་གི་ད་དེ་འདྲས་ཀྱི་དེ་ལྟ་བུ་ཕམ་པའི་གནས་ལྟ་བུ་ཆོས་བཞི་དང་། རྩ་ལྟུང་བྱུང་ན་འཇུག་པ་སེམས་བསྐྱེད་པའི་སྡོམ་པ་གཏོང་བའི་དུས་ཡིན་པ་ཤེས་པར་བྱ་དགོས་ལ། ད་སྤྱིར་བཏང་གི་སེམས་ཅན་བློས་སྤངས་པ་དང་ནག་པོ་ཆོས་བཞི་སྤྱད་པ་དེ་ཚོ་གཙོ་བོ་འདྲ་པོ་གཅིག་སྨོན་པའི་སེམས་བསྐྱེད་དེ་གཏོང་གི་ཡོད་ས་རེད། ད་དེ་འདྲའི་རྩ་ལྟུང་བྱུང་བ་དང་དེ་ནི་དེ་འདྲས་བྱས་པ་དེ་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་གཏོང་ཡག་གི་རྒྱུ་ཆགས་ཀྱི་ཡོད་རེད་གསུངས་ཡོད་མི་འདྲ། ཡིན་པས་ཤེས་པར་བྱ་དགོས་ལ། ཚིག་བརྗོད་པ་གསུམ་གྱི་ཐ་མར་སྡོམ་པ་དེ་ཐོབ་སྟེ། ད་སྡོམ་པ་ཐོབ་མཚམས་འདྲ་པོ་ནས་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའི་ད་སྡོམ་པ་བཞེས་པའི་སྐབས་ལ། བྱང་ཆུབ་སེམས་དཔའི་སྡོམ་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་ནས་དེ་ནས་དཔེར་ན་ང་རང་ཚོ་བརྗོད་པ་གསུམ་བརྗོད་པའི་མཇུག་ལ་ཨ་ནི་ད་བླ་མ་འདིས་ཨ་ནི་སྡོམ་པ་ཐོབ་པ་ཡིན་ནོ། ཐབས་ཡིན་ནོ་གསུངས། ལེགས་སོ་གསུངས་ཏེ་ང་རང་ཚོ་དེ་འདྲས་ཀྱི་བརྗོད་པ་གསུམ་བརྗོད་པའི་སྐབས་ལ་ཨ་ནི་དེའི་ཁ་ཐུག་དེ་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བྱུང་བསམ་པ་ལྟ་བུའི་འདུ་ཤེས་སྐྱེས་ནས་ཨ་ནི་དེའི་སྐབས་ལ་སྡོམ་པ་ཐོབ་པ་རེད། སྡོམ་པ་དེ་ཐོབ་སྟེ། དམ་ཚིག་རྫོགས་པ་གསང་བའི་མདོ་ལས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྡོམ་པ་ཐོབ་པའི་དུས་གང་ལགས་ཟེར། ད་འདི་ཡང་བཀའ་འདྲི་ཞུས་འདུག་བ། དེ་ཡིན་དུས་དེ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་དཔའ་ཆེན་པོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྡོམ་པ་ཐོབ་པའི་དུས་ནི་བླ་མས་གནང་བ་དང་། བླ་མས་སྡོམ་པ་དེ་གནང་བ་དང་། དེ་ནས་སྒྲུབ་པ་པོ་སྡོམ་པ་ལེན་མཁན་གྱི་གང་ཟག་རང་ཉིད་ཀྱིས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། ཨ་ནི་དེ་ལྟ་བུའི་སེམས་བསྐྱེད་པ་ཙམ་དུ་མ་ཟད་པའི་དེ་ནི་བྱང་ཆུབ་སེམས་དཔའི་སེམས་ཅན་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་བསམ་པའི་དེ་ལྟ་བུའི་བློ་མཆོག་ཏུ་གྱུར་པ་ཅིག་རང་གི་རྒྱུད་ལ་སྐྱེས་པ་དང་། དེ་ནས་ཚིག་བརྗོད་པ་གསུམ་གྱི་ཐ་མ་ལ་ཐོབ་པ་ཞེས་གསུངས་པའོ། ད་བཞི་པ་ཉམས་ན་ཕྱིར་བཅོས་གཏོང་ཐབས་དུས་ཞེས་བྱ་གསུངས། བཞི་པ་ཉམས་ན་ཕྱིར་བཅོས་ཀྱི་ཐབས་ནི་ཟེར། ད་སྡོམ་པ་སྤྱིར་བཏང་གི་སྡོམ་པ་ག་འདྲ་ཅིག་ཡིན་ནའི་ཞུས་པ་ཡིན་པ་ཡིན་དུས་དེ་ཞུས་པ་དེ་ལ་ཡང་ཉམས་པའི་དུས་སྐབས་ཡོང་གི་རེད་བ། དེ་ཡིན་དུས་བཞི་པ་ཉམས་པ་ལ་སོགས་པ་བྱུང་ན་ཕྱིར་བཅོས་པའི་ཐབས་ནི། ཉན་ཐོས་ཀྱི་ཕམ་པ་འཆབ་བཅས་བྱུང་བ་ལྟར། བྱང་སེམས་ཀྱི་སྡོམ་པ་མ་ཡིན་པའི་སྨོན་པའི་བསླབ་བྱ་ཤོར་བ་དང་། འཇུག་པའི་བསླབ་བྱའི་རྩ་ལྟུང་རྣམས་ལ་ཀུན་དཀྲིས་ཆེན་པོ་བཅས་ཏེ་ཉམས་ན་སྡོམ་པ་སླར་བླངས་ལ། ད་འདི་གསུང་གི་འདུག་བ། དཔེར་ན་ཉན་ཐོས་ཀྱི་སྡོམ་པ། ཉན་ཐོས་ཀྱི་སྡོམ་པ་སོ་ཐར་གྱི་སྡོམ་པ་ལྟ་བུ་ཡིན་ན་ཕམ་པ་འཆབ་བཅས་བྱུང་ན་ཨེ་ནི་གཏོང་བ་རེད་བ། དེ་ཡིན་སྡོམ་པ་དེ་གཏོང་། ཨེ་ནི་སླར་གསོ་ཡ་མེད་པ། ཕམ་པ་འཆབ་བཅས་ཡིན་ན་གསོ་ཡ་མེད་པ་ཅེས་གསུང་གི་ཡོད་ས་རེད། དེ་ཡིན་དུས་བྱང་སེམས་ཀྱི་སྡོམ་པ་དེ་ལྟ་བུ་མ་ཡིན་པས། སོ་ཐར་གྱི་སྡོམ་པ་ལྟ་བུ་མ་ཡིན་པས། སྨོན་པའི་བསླབ་བྱ་ཤོར་བ་དང་། དེ་ནི་འཇུག་པའི་བསླབ་བྱའི་རྩ་ལྟུང་རྣམས་ལ་ཀུན་དཀྲིས་ཆེན་པོས་བཅས་ཏེ་ཉམས་ན་སྡོམ་པ་སླར་བླངས་ལ། ད་ཁ་སང་འདི་རྩ་ལྟུང་ཆགས་དང་མ་ཆགས་འདི་ཀུན་དཀྲིས་ཆེན་པོ་ཟེར་དུས་རྩ་ནས་ཉོན་མོངས་པ་རགས་པ་མངོན་གྱུར་བ་ཆེན་པོ་དེ་འདྲས་ཀྱིས་ཀུན་ནས་བསླངས་པ་དང་། དེ་ནས་ད་ཁ་སང་གོང་དུ་གསུངས་འདུག་ཨང་ཅིག་རང་ངོས་ལ་ལྟོས་ནས་ཅིག་ད་ངོ་ཚ་དང་གཞན་ངོས་ལ་བརྟེན་ནས་ཁྲེལ་མེད་པ། དེ་ནས་ཅིག་རང་གི་ཀུན་དཀྲིས་ཆེན་པོའི་སྒོ་ནས་ཉེས་པ་དེ་གའི་བཅས་པ་ལ་འགྱོད་སེམས་མེད་པ། ད་དུང་དེ་ལ་ཡང་དེ་ནི་དགའ་ཞིང་སྤྲོ་བཞིན་དུ་འཇུག་པ་ལ་སོགས་པ་བྱས་ན་དེ་ནི་སྡོམ་པ་ལྟུང་གི་རེད་དེ་འདྲ་གསུངས་པ་རེད་བ། འོ་ད་དེ་འདྲའི་གི་ཀུན་དཀྲིས་ཆེན་པོས་བཅས་པའི་ཉེས་པ་དེ་འདྲ་བྱུང་བ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་སླར་བླང་རྒྱུ་མེད་པ་དེ་འདྲ་མ་རེད། སླར་ཡང་ཨེ་ནི་བསྐྱར་དུ་སྡོམ་པ་དེ་བླང་ཡ་ཡོད་རེད་གསུངས་ནས་སླར་བླངས་ལ་གསུངས། ད་འདི་ནམ་རྒྱུན་ཅིག་དེ་འདྲའི་དཔེ་ཅིག་བཞག་གནང་གི་འདུག་བ། སོ་ཐར་གྱི་སྡོམ་པ་ལྟ་བུ་ཡིན་ན་དེ་ནི་རྫ་ཡི་བུམ་པ་ཆག་པ་ལྟ་བུ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་དེ་ཚོ་དེ་ནི་དངུལ་གྱི་བུམ་པ་རྡིབ་ཤོར་བྱུང་བ་ལྟ་བུ། ད་དེ་འདྲའི་གི་དཔེ་འདྲ་པོ་དེ་འདྲ་གསུང་གི་འདུག་བ། དེ་འདྲ་ཅིག་མིན་འགྲོ། དེ་ཡིན་དུས་དེ་ནི་ད་སྡོམ་པ་ཉམས་པ་ཡིན་ནའི་སླར་བླང་ཡ་ཡོང་གི་རེད། སླར་བླངས་ལ། ཀུན་དཀྲིས་འབྲིང་གིས་བཅས་ན་ཟེར། ད་ཉོན་མོངས་པ་འབྲིང་གཅིག་གི་ཀུན་སློང་དེ་འདྲ་གཅིག་གི་ཐོག་ནས་བཅས་ན་ཨེ་ནི་བྱང་ཆུབ་སེམས་དཔའ་གསུམ་གྱི་སྤྱན་སྔར་བཤགས། ད་དེ་ལྟ་བུའི་རང་ལ་ཉེས་བྱས་དེ་བྱུང་བའི་སྐབས་ལ་བྱང་ཆུབ་སེམས་དཔའ་གསུམ་གྱི་སྤྱན་སྔ་ལ་ཡང་དེ་ནི་བཤགས་པ་དེ་ཕུལ་ན་འགྲིག་གི་རེད་གསུང་གི་ཡོད་ས་འདྲ། སྤྱན་སྔར་བཤགས། ཀུན་དཀྲིས་ཆུང་ངུས་བཅས་པ་དང་ཟེར། དེ་ནི་ཉོན་མོངས་པ་ཆུང་ངུས་བཅས་པ་དང་ཡན་ལག་གི་ཉེས་བྱས་དེ་འདྲ་བྱུང་བ་ཡིན་ན་བྱང་ཆུབ་སེམས་དཔའ་གཅིག་གི་དྲུང་དུ་བཤགས་པ་དང་། གཞན་ཡང་བྱང་ཆུབ་སེམས་དཔའ་ནམ་སྙིང་གི་དྲུང་དུ་བཤགས་པ་དང་ཟེར། ད་འདི་སྤྱོད་འཇུག་ནང་ལས་དེ་འདྲ་ཞིག་གསུང་གི་ཡོད་པ་དེ་ཡིན་པ་འདྲ། དེ་ནི་བྱང་ཆུབ་སེམས་དཔའ་ནང་པའི་སྙིང་པོའི་དྲུང་དུ་དེ་ནི་ད་དཔེར་ན་རང་གི་འགྱོད་སེམས་ཆེན་པོའི་སྒོ་ནས་བཤགས་པ་ཕུལ་ཡག་ལ་སོགས་པ་དེ་འདྲས་བྱས་ནས་དེ་ནི་རྨི་ལམ་ལ་ཅིག་ལྟུང་བ་དག་པ་དང་སྡིག་པ་དག་པའི་ལ་སོགས་པའི་རྟགས་ལ་སོགས་པ་དེ་འདྲ་ཡོང་ཡ་ཡོད་རེད་གསུང་ཡ་དེ་འདྲ་ཅིག་ཡོང་གི་འདུག་ག། དེ་ཡིན་པ་འདྲ། དེ་ཡིན་དུས་གཞན་ཡང་བྱང་ཆུབ་སེམས་དཔའ་ནམ་སྙིང་གི་དྲུང་དུ་བཤགས་པ་དང་། ཕུང་པོ་གསུམ་པའི་མདོ་འདོན་པ་ཟེར། ད་འདི་ང་རང་ཚོ་ནམ་རྒྱུན་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་ལྡན་ན། ལྟུང་བའི་ལྷག་མ་དེས་ཞི་ཞེས་གསུང་ཡ་ཅིག་སྤྱོད་འཇུག་ནང་ལ་གསུངས་ཡོད་པ་དེ་གཅིག་པ་ཡིན་ས་རེད། ཕུང་པོ་གསུམ་པའི་མདོ་འདོན་པ་སོགས། ཉེས་པ་ལ་སུན་འབྱིན་པ་དང་སླར་སྡོམ་པ་དང་ཟེར། ད་ཉེས་པ་ལ་སུན་འབྱིན་པ་ཟེར་ཡ་འདི་སྤྱིར་བཏང་གི་ང་རང་ཚོ་འདི་སྡིག་པ་དང་ལྟུང་བ་ག་འདྲ་ཅིག་བཤགས་པ་ཡིན་ནའི་ཉེས་པ་ལ་སུན་འབྱིན་པ་ཟེར་མཁན་འདི་དཔེ་གལ་ཆེན་པོ་ཅིག་ཡིན་པ་འདྲ། སྔར་བྱས་སྡིག་པ་ཁོག་ཏུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་ཟེར་དུས་ཙ་ནས་ཉེས་པ་ལ་སུན་འབྱིན་པ་ཟེར་དུས་དེ་ནི་ཉེས་པ་དེས་རང་ཉིད་ལ་ཡ་ཨེ་ནི་ད་ག་རེ་ཟེར་དགོས་རེད། གནོད་ཚབས་དང་མ་སོང་ནས་ཆེན་པོ་ག་འདྲ་ཅིག་ཡོང་གི་ཡོད་པ་དེ་ཧ་གོ་བ་བྱས་ནས་དེ་ནི་དེ་ལ་ཡང་དངོས་གནས་ཉེས་པ་དེ་ཨེ་ནི་སུན་འབྱིན་པ་ཟེར། ད་ཉེས་པ་དེ་ད་ཉེས་པའི་ལྕི་ཚད་རེད་པོ་ག་རེ་ཡིན་པ་དེ་འདྲས་ཅིག་ཧ་གོ་བ་བྱེད་ཡ་དེ་ཉེས་པ་ལ་སུན་འབྱིན་པ་ཡིན་པ་རེད། དེ་ཡིན་དུས་ཉེས་པ་ལ་སུན་འབྱིན་པ་དང་སླར་སྡོམ་པ་དང་ཟེར། དེ་ནས་ད་ངས་སྤྱིར་བཏང་གི་ང་རང་ཚོ་བཤགས་པ་ཐང་འདྲ་ལས་དེ་ག་ཡོང་གི་ཡོད་རེད་པ། དེ་ནས་ད་ཅིག་ངས་བཤགས་པ་ཕུལ་ན་དག་གི་རེད། དེ་ཡིན་དུས་ཙ་ནས་ད་ཕྱིན་ཆད་ཡང་སླར་ཡང་ཉེས་པ་དེ་ཨེ་ནི་བྱས་ནས་འགྲིག་ས་རེད་བསམ་པ་དེ་ལྟ་བུའི་ཨེ་ནི་ནོར་འཁྲུལ་གྱི་ད་ངོས་འཛིན་དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད། ད་སླར་སྡོམ་དགོས་ཀྱི་རེད་ཟེར། ད་བཤགས་པ་ཅིག་བྱས་ཚར་རེད་ཞུ་གི་དེ་སྔན་ཆད་ད་སོ་སོ་ཨེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར། མ་ཤེས་པའི་དབང་གིས་དེ་ལྟ་བུ་ད་ཉེས་པ་བསགས་པ་རེད། ད་ཕྱིན་ཆད་ངས་ཉེས་པ་འདིའི་རིགས་ཁྱོན་ནས་མི་བྱེད་བསམ་པ་ལྟ་བུ་དེ་འདྲས་ཀྱི་སྡོམ་སེམས་དེ་བརྟན་པོ་དགོས་ཀྱི་རེད་ཟེར། སླར་སྡོམ་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་ཟེར། ད་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་མཁན་དེ་ད་དཔེར་ན་སྤྱིར་བཏང་གི་ང་རང་ཚོ་ཉེས་པ་དེ་བཤགས་པར་བྱེད་པའི་ཐབས་ལ་ཡང་གཉེན་པོ་ཞིག་བསྟེན་དགོས་ཀྱི་ཡོད་རེད་བ། གཉེན་པོ་དེ་བསྟེན་ཡག་དེ་ལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ལྟའི་ཉེས་པ་སུན་འབྱིན་པའི་སྐབས་ཀྱི་དེ་ཚོ་གཉེན་པོ་ཆགས་ཀྱི་ཡོད་རེད། འགྱོད་པ་སྐྱེ་ཡག་དང་འདི་ག་ཐམས་ཅད་གཉེན་པོ་རེད། རེད་དེ་ཡིན་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་གཙོ་ཆེ་ཤོས་དེ། ད་འདི་ལ་ཅིག་མདོ་ཕྱོགས་ཀྱི་མདོ་ཡི་དབང་དུ་བྱས་ནས་ཞུས་པ་ཡིན་ན། ད་ཅིག་སྤྱིར་བཏང་གི་ང་རང་ཚོ་ཉོན་མོངས་པ་ཟེར་མཁན་ཁོ་རང་གི་རྩ་བ་དེ་ག་རེ་ཡིན་མིན་དེ་ཨེ་ནས་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ཉོན་མོངས་པའི་རང་བཞིན་མེད་པར་ཤེས་ནས་རེད་བ། ད་སྤྱོད་འཇུག་ནང་ལས་ཅིག་གསུངས་ཡོད་པ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་སུ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་དག་ལ་རྩོམ་པ་མེད་པ་ཟེར་གསུངས་པ་ནང་བཞིན་གྱི། ད་དེ་ཡིན་དུས་ཉོན་མོངས་པ་རང་བཞིན་མེད་པར་རྟོགས་དགོས་ཡ་དེ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་ནང་ནས་ད་དངོས་གནས་ཁྱད་དུ་འཕགས་པ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ཨ་ནི་ཉོན་མོངས་པ་དང་ལྟུང་བ་ལ་སོགས་པ་དེ་ཐམས་ཅད་ཀྱི་རང་བཞིན་མ་དམིགས་པ་ཡིན་པ། ཨ་ནི་དེ་ཐམས་ཅད་ཀྱང་དེ་ནི་སྟོང་པའི་རང་བཞིན་ཡིན་པ་དེ་འདྲས་ཅིག་རྟོགས་པ་ཡིན་ན་དེ་གཉེན་པོ་ཀུན་ཏུ་སྤྱོད་པའི་འདི་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་དཔེར་ན་ང་རང་ཚོ་ད་ལྟ་ག་རེ་ཡིན་དགོས། ད་ལྟའི་ཕུང་པོ་གསུམ་པའི་མདོ་འདོན་པ་ལ་སོགས་པ་དང་དེ་ཚོ་ལ་སོགས་པ་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེ་ཡིན་དུས་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་བསྟེན་དགོས་ཀྱི་རེད། རྟེན་གྱི་སྟོབས་དང་ལྡན་པས་ཕྱིར་བཅོས་པར་བྱ་སྟེ་ཟེར། ད་རྟེན་གྱི་སྟོབས་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་མདུན་དུ་ཨ་ནི་རང་གིས་བཤགས་པ་ཕུལ་གྱི་ཡོད་བསམ་པ་བྱས་པ་དེ་ཚོ་ད་རྟེན་གྱི་སྟོབས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་རྟེན་གྱི་སྟོབས་དང་ལྡན་པས་ཕྱིར་བཅོས་པར་བྱ་སྟེ་ཟེར། ད་དཔེར་ན་དེ་འདྲ་ད་ཅི་དེའི་ནང་ལ་འཕགས་པ་ནམ་མཁའི་སྙིང་པོ་མདུན་དུ་བཤགས་དགོས་ཡ་གསུང་ཡ་དེ་ཚོ་རྟེན་གྱི་སྟོབས་འདྲ་པོ་ཆགས་ཀྱི་མེད་འགྲོ། དེ་འདྲ་ཡིན་མི་འདྲ། རྟེན་གྱི་སྟོབས་དང་ལྡན་པས་ཕྱིར་བཅོས་པར་བྱ་སྟེ། ཉེ་བར་འཁོར་གྱིས་ཞུས་པའི་མདོ་ལས། ཉེ་བར་འཁོར་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ་ནི་རྗེས་སུ་བསྲུང་བ་དང་བཅས་པ་ཡིན་པར་སྨྲོས་ཤིག། ཉན་ཐོས་ཀྱི་ཐེག་པ་བ་རྣམས་ནི་རྗེས་སུ་བསྲུང་བ་མེད་པ་ཡིན་པར་སྨྲོས་ཤིག། ད་འདི་གསུང་ཡ་འདི་དེ་གསུང་གི་ཡོད་ས་རེད། དཔེར་ན་བྱང་ཆུབ་སེམས་དཔའ་ཨ་ནི་རྩ་ལྟུང་ལ་སོགས་པ་དེ་འདྲའི་བྱུང་བ་ཡིན་ན་ཡང་སླར་ཡང་སྡོམ་པ་སླར་ཡང་ལེན་རྒྱུ་ཡོད་པ་དང་། ཨ་ནི་སླར་ཡང་སྡོམ་པ་དེ་སྲུང་རྒྱུ་ཡོད་པ་ཅིག་རེད། དེ་ཡིན་དུས་ཉན་ཐོས་པའི་ཐེག་པའི་རྗེས་སུ་འབྲངས་ནས་ཉན་ཐོས་ཀྱི་སྡོམ་པ་ལྟ་བུ་དེ་ཚོ་ཨ་ནི་སླར་ཡང་ཅིག་ཕམ་པ་འཆབ་བཅས་ལ་སོགས་པ་དེ་འདྲའི་བྱུང་ནས་སླར་ཡང་ལེན་ཡང་མེད་པ་ཅིག་དང་། ཨ་ནི་སླར་ཡང་སྲུང་ཡང་མེད་པ་ཅིག་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་བསྲུང་བ་མེད་པ་ཡིན་པར་སྨྲོས་ཤིག། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ་ནི་བཅོས་སུ་ཡོད་པ་ཡིན་པར་སྨྲོས་ཤིག། ཉན་ཐོས་ཀྱི་ཐེག་པ་རྣམས་ཀྱི་བསླབ་པ་ནི་བཅོས་སུ་མེད་པ་ཡིན་པར་སྨྲོས་ཤིག་ཞེས་འབྱུང་སོ། ད་སྤྱིར་བཏང་གི་ཉམས་ན་ཕྱིར་བཅོས་ལྟུང་ཐབས་དུས་ཤེས་བྱ་གསུངས་དུས། དེ་ནི་ཉམས་ན་ཕྱིར་བཅོས་པའི་ཐབས་དེ་ལ་ཡང་ད་དེའི་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀྱི་བར་དུ་ལ་དེ་ཚོ་ཁྱད་པར་འདྲ་བོ་ཡོད་པ་ཅིག་རེད་གསུངས། དེ་འདྲ་ཡིན་པ་འདྲ་ཞེས་གསུངས་སོ། ལྔ་པ་སྤྱིར་སྡོམ་པ་རྣམ་པར་དག་པའི་ཐབས་ལ་བསླབ་པ་ནི། བསྙེན་བཀུར་ལ་ཞེན་འདོད་ཡོན་ཆགས་པ་སྤང་། ལུས་ངག་ཡིད་གསུམ་རྣམ་དག་དབེན་པ་བསྟེན། བག་ཡོད་སྤྱོད་ལམ་ཕུན་སུམ་ཚོགས་པར་གནས། བདག་གིས་ཁྱད་དུ་མི་བསད་བརྩོན་འགྲུས་བརྩམས། ལམ་མཆོག་ཕ་རོལ་ཕྱིན་དྲུག་སྡུག་བསྔལ་ཞི་ཟེར། ད་རྩ་བའི་དེའི་རྩ་ཚིག་འདི་རང་ཡིན་པ་འདྲ། དེ་ཡིན་དུས་ད་སྤྱིར་སྡོམ་པ་རྣམ་པར་དག་པའི་ཐབས་ལ་བསླབ་པ་ནི། བདག་བསྟོད་གཞན་སྨོད་དང་། འཐབ་རྩོད་ལ་སོགས་པའི་ཉེས་ལྟུང་ཐམས་ཅད་འབྱུང་བའི་གཞི། ད་ཉེས་པ་དང་ལྟུང་བ་ཐམས་ཅད་འབྱུང་བའི་གཞི་དེ་ག་རེ་རེད་ཟེར་ན། རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་དང་ཕྱག་བྱ་བདེན་ཐོབ་ཀྱི་བཀུར་སྟི་ལ་སོགས་པ། ད་དེ་འདྲས་ཀྱི་བསྙེན་བཀུར་ལ་ཞེན་པ་དེ་ཨེ་ནས་བྱང་ཆུབ་སེམས་དཔའ་ལ་ལྟུང་བ་འབྱུང་ཡག་གི་རྩ་བ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་གསུང་གི་ཡོད་ས་རེད། བཀུར་སྟི་ལ་ཞེན་པ་དང་། ད་ག་ནང་བཞིན་འདོད་པའི་ཡོན་ཏན་ལྔ། དེ་ནི་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་སོགས་པ་དེ་འདྲས་ཀྱི་འདོད་པའི་ཡོན་ཏན་ལྔ་ལ་ཆགས་པ་ལས་བྱུང་བའི་ཕྱིར། ཨེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་དག་སྤངས་པ་དང་། ལུས་ངག་ཡིད་གསུམ་ཉེས་པས་མ་གོས་པར། དགེ་བའི་ལས་རྣམ་པར་དག་པ་ལ་བསླབ་པ་དང་ཟེར་དུས་ད། དཔེར་ན་ལུས་ཀྱི་སྡོམ་པ་ལེགས་པ་དང་ངག་གི་སྡོམ་པ་ལེགས་པ་དང་ཡིད་ཀྱི་སྡོམ་པ་ལེགས་པ་དེ་ཐམས་ཅད་དུ་ནི་སྡོམ་པ་ལེགས་གསུངས་པ་ནང་བཞིན་གྱི། དེ་ནི་ལུས་ངག་ཡིད་གསུམ་ཐམས་ཅད་ཨེ་ནི་སྡོམ་པ་ལ་གནས་ན་ཨེ་ནི་ལེགས་པ་རེད་བ། དེ་ཡིན་དུས་ཉེས་པས་མ་གོས་པར་དགེ་བའི་ལས་རྣམ་པར་དག་པ་ལ་བསླབ་པ་དང་། ཞེས་ད་འདི་བསླབ་པ་ཡང་དག་པ་དག་པའི་ཐབས་དེ་ག་དེ་རེད་འདུག་བ། ཐབས་ཡིན་དུས་དེ་འདྲའི་བསླབ་དགོས་ཀྱི་རེད། དབེན་པ་བསྟེན་ཏེ་དྲན་ཤེས་བག་ཡོད་སྤྱོད་ལམ་ཕུན་སུམ་ཚོགས་པར་གནས་པ་དང་། ད་འདི་དང་པོ་དབེན་པར་བསྟེན་ཏེ་ཟེར་ཡ་འདི་གནས་དབེན་པ་ཟེར་མཁན་འདི་བསྟེན་ན་དེ་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ཅིག་དེ་ནས་བཀའ་དང་བསྟན་བཅོས་ཀྱི་གཞུང་མང་པོ་ཅིག་ལ་དཔེར་ན་མདོ་ཏིང་ངེ་འཛིན་རྒྱལ་པོ་ལ་སོགས་པ་དེ་འདྲའི་གི་ནང་ནས་དེ་ནས་དབེན་པའི་ཡོན་ཏན་དྲན་ནས་དབེན་པའི་གནས་སུ་གོམ་པ་བདུན་བོར་བ་ཡིན་ན་ཡང་དེ་ཡང་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་གྱི་རེད་གསུངས་པ་ལ་སོགས་པ་དེ་འདྲའི་གི་དབེན་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད་བ། དེ་ནས་ཅིག་ད་ག་ནང་བཞིན་སྤྱོད་འཇུག་གི་ནང་ལས་ད་དཔེ་དབེན་པ་བསྟེན་ཡག་དེ་ཁྱད་པར་འཕགས་པ། ག་རེ་རེད། སྐལ་ལྡན་ཟླ་བོ་ཙན་དན་གྱིས་བསིལ་བའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བ། སྒྲ་མེད་ཞི་བའི་ནགས་ཀླུང་གཡོ་བའི་ངང་། གཞན་ལ་ཕན་འདོགས་སེམས་ཤིང་ཆགས་པར་བྱེད། ད་དཔེ་དབེན་པའི་ཡོན་ཏན་དེ་ཚོ་བསམ་གྱིས་མི་ཁྱབ་པ་གསུངས་ཡོད་ཡིན་པ་རེད། དེ་ཡིན་དུས་སྤྱིར་བཏང་གི་གནས་དབེན་པ་བསྟེན་ཡག་དེ་ཨ་ནི་ཕན་ཡོན་ཆེན་པོ་རེད་ཟེར་ད་འདི་གསུངས་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྗེ་བཙུན་མི་ལ་རས་པས་ཀྱང་དེ་ནི་དེ་གསུངས་ཡོད་པ། མི་མེད་ལུང་པའི་བྲག་ཕུག་ན། སྐྱོ་ཆེ་བདེ་བ་ལ་སངས་དུས་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་སྡུག་བསྔལ་བ་ལ་འབྲལ་བ་མེད། བྱས་ཙང་གནས་དབེན་པ་དེ་ཚོ་བསྟེན་ན་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་དེ་འདྲ་གསུངས་འདུག་དེ་ནི་ད་ག་ནང་བཞིན་རིག་འཛིན་འཇིགས་མེད་གླིང་པའི་གསུང་གཅིག་གི་ནང་ལས་འདི་འདྲ་ཅིག་ཡོང་གི་འདུག་གནས་གང་དུ་སླེབས་པ་ཙམ་གྱིས་ནི། དལ་འབྱོར་རྙེད་དཀའ་འཇིག་སླ་དང་། ལས་འབྲས་ཀྱི་བླང་དོར་ཤུགས་ལ་འབྱུང་། འཁོར་འདས་ཀྱི་སྐྱོན་ཡོན་ཚང་རིག་པ། རང་གཅིག་པུར་བསྡད་པའི་ཡོན་ཏན་ཡིན་ཟེར་བ་ད་དབེན་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། དེ་ཡིན་དུས་ཐོག་མར་དབེན་པར་བསྟེན་པ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དབེན་པར་བསྟེན་ཏེ། ད་ད་ག་ནང་བཞིན་དབེན་པ་ལ་བསྟེན་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་དེ་ཡང་འགྲིག་གི་མ་རེད། ཨ་ནི་དྲན་པ་ཤེས་བཞིན་དང་ལྡན་པ། བག་ཡོད་པའི་སྤྱོད་ལམ་ཕུན་སུམ་ཚོགས་པར་གནས་དགོས་ཀྱི་རེད། རེད་མ་གཏོགས་གཅིག་གིས་ས་ཆ་དབེན་པ་ཙམ་གཅིག་པུ་ལ་བསྡད་པ་ཙམ་གྱིས་ཕན་པ་ཡང་མེད་པ། ད་དཔེར་ན་ཡང་དེ་འདྲ་ཅིག་གསུངས་འདུག་བ། དཔེར་ན་དེ་འདྲ་ཡིན་ན་ཨ་ནི་སྟག་དང་དོམ་དང་དྲེད་ལ་སོགས་པ་ཨ་ནི་གཅན་གཟན་དེ་ཚོ་མང་པོ་ཨ་ནི་ཤིང་ནགས་དང་དབེན་པ་ལ་སོགས་པ་དེ་འདྲ་ལ་གནས་ཀྱི་ཡོད་རེད་བ་ཟེར་བ། དེ་ཡིན་དུས་དེ་གས་དེ་དེ་ནི་ཡང་དག་པ་ཆགས་ཀྱི་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཀྱི་དོགས་པ་ཡོད་ན་དེ་མ་རེད། དབེན་པ་ལ་བརྟེན་ནས་དེ་ནི་བག་ཡོད་པའི་སྤྱོད་ལམ་ཕུན་སུམ་ཚོགས་པ་ལ་གནས་དགོས་ཀྱི་རེད་ཅེས་ནས་ད་འདི་གསུང་གི་ཡོད་པ་འདྲ། བག་ཡོད་སྤྱོད་ལམ་ཕུན་སུམ་ཚོགས་པར་གནས། བདག་ཉིད་ཁྱད་དུ་མི་གསད་བརྩོན་འགྲུས་བརྩམ་ཟེར་དུས་ད་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོས་མི་གསད་པར། དགེ་བའི་ལས་ལ་སྤྲོ་བའི་བརྩོན་འགྲུས་བརྩམ་པར་བྱ་སྟེ། ད་སྒྱིད་ལུག་པ་ཟེར་ཡ་འདི་ད་ཁ་སང་སྙོམ་ལས་གདོལ་བའི་རོ་མྱང་དང་། གཉིད་ལ་བརྟེན་པ་སྲིད་པ་དང་། འཁོར་བའི་སྡུག་བསྔལ་མེད་གྱུར་ལས། ལེ་ལོ་དམྱལ་བར་སྐྱེ་བར་འགྱུར་རོ། སྤྱོད་འཇུག་ནང་ནས་གསུངས་པ་དེ་ནང་བཞིན་ད་དེ་འདྲའི་ལ་བརྟེན་ནས་ང་རང་ཚོ་སྒྱིད་ལུག་གི་བསམ་པ་བྱེད། དེ་ནས་བདག་ཉིད་བརྙས་པའི་ལེ་ལོ། ད་སྤྱིར་བཏང་གི་ཡང་སྒྱིད་ལུག་པ་མེད་ན་ཡང་ཁ་ཅིག་སོ་སོ་རང་ཉིད་ཀྱིས་བདག་ཉིད་བརྙས་པའི་ལེ་ལོ་བྱེད་ཡ་དེ་འདྲ་ཡོད་རེད་བ། ད་ངས་ད་འཇོན་གི་མ་རེད། ངས་ད་ཤེས་ཀྱི་མ་རེད། ངས་ད་གང་ཡང་ཡོང་གི་མ་རེད་བསམ་པ་དེ་འདྲའི་གི་རང་ཉིད་སེམས་ཞུམ་པའི་དབང་དུ་བྱས་ན་ཡང་འགྲིག་གི་མེད་པ་ཡིན་པ་རེད། དེ་ཡིན་དུས་བདག་ཉིད་བརྙས་པའི་ལེ་ལོས་ཁྱད་པར་དུ་ཁྱད་དུ་མི་གསོད་པ། རང་གིས་རང་ལ་ཁྱད་གསོད་བྱེད་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་དངོས་གནས་རང་སོ་སོ་གི་ཡོན་ཏན་དེ་གས་དེ་ཆ་རྐྱེན་དེ་གས་དེ་མཐོང་དགོས་ཀྱི་ཡོད་རེད། མཐོང་དགོས་ཡ་དེ་ག་རེ་ཟེར་ན། གཅིག་ནས་ང་རང་ཚོ་ལ་ཡ་གཅིག་ཨ་ནི་གཞི་བདེ་བར་གཤེགས་པའི་སྙིང་པོ། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། ཨ་ནི་གཉིས་ནས་ད་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲའི་ཅིག་ཐོབ་བསྡད་ཡོད་རེད། ཨ་ནི་གསུམ་ནས་ཨ་ནི་བའི་དམ་པའི་ཆོས་དང་འཕྲད། ཨ་ནི་ཐོས་པ་འཕྲད་པ་ཙམ་དུ་མ་ཟད་པའི་ད་ལྟ་ཅིག་ཐོས་བསམ་སྒོམ་གསུམ་ག་རེ་ཡིན་ནའི་བྱེད་ཡག་གི་དུས་སྐབས་ཡོད་པ་འདི་འདྲའི་ཅིག་ཡིན་དུས། ད་འདི་ལ་ཡ་ད་ཆ་རྐྱེན་ཚང་གི་མི་འདུག་བསམ་པ་ལྟ་བུ་རང་གིས་བརྙས་པའི་ལེ་ལོ་དེ་བྱས་ན་འགྲིག་གི་མེད་པ་ཡིན་པ་རེད། ཁྱད་དུ་མི་གསད་པར། དགེ་བའི་ལས་ལ་སྤྲོ་བའི་བརྩོན་འགྲུས་བརྩམ་པར་བྱ་སྟེ། ད་འདི་ཡིན་དུས་བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ་རེད་བ། དེ་ཡིན་དུས་བརྩོན་འགྲུས་འདི་ག་རེ་རེད་ཟེར་ན། བརྩོན་འགྲུས་ཀྱི་ངོ་བོ་དེ་དགེ་བའི་ལས་ལ་དགའ་ཞིང་སྤྲོ་བཞིན་དུ་འཇུག་ཡག་དེ་བརྩོན་འགྲུས་ཡིན་པ་རེད། དེ་ཡིན་དུས་སྤྱིར་བཏང་གི་ང་ཚོ་བརྩོན་འགྲུས་ཟེར་མཁན་དེ་ལ་མཚམས་གཅིག་དུས་ང་རང་ཚོ་ཁ་ཤས་རང་སོ་སོ་གི་ད་གོ་བ་འདྲ་བོ་གཅིག་ལ་བརྩོན་འགྲུས་ཟེར་དུས་རྩ་ནས་གཅིག་དཀའ་ལས་འདྲ་བོ་ཞེ་པོ་ཅིག་བརྒྱབ། སྡུག་པོ་འདྲ་བོ་ཞེ་པོ་ཅིག་མྱངས་ནས་ད་དེ་འདྲས་བྱེད་ཡག་ཅིག་ལ་བརྩོན་འགྲུས་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཕལ་ཆེར་བརྩོན་འགྲུས་དངོས་གནས་བྱས་ན་དེ་མིན་པ་ཡིན་པ་རེད། དེ་ད་བརྩོན་འགྲུས་དེ་ག་རེ་ཟེར་ན། རང་གི་དགེ་བའི་ལས་ག་རེ་སྒྲུབ་ཀྱི་ཡོད་པ་ཡིན་ནའི་དེ་ལ་སེམས་དགའ་ཞིང་སྤྲོ་བཞིན་དུ་འཇུག་མཁན་ཅིག་བྱུང་ན་དེ་བརྩོན་འགྲུས་ཡིན་པ་རེད། དཔེར་ན་ཆ་མཚོན་ནས་བཤད་ན། ད་སློབ་པ་སློབ་གཉེར་གནང་མཁན་གྱི་ཅིག་དཔེ་ཆ་བ་རྣམ་པ་ནས་ཞུས་པ་ཡིན་ན། ཨ་ནི་ཅིག་དངོས་གནས་འཛིན་གྲྭ་ཚོགས་ཡ་ནས་ད་ཅིག་དགེ་བའི་བཤེས་གཉེན་གྱི་དྲུང་ནས་ཆོས་ཁྲིད་ཉན་ཡག་ཡིན་ནའི་རེད། ཨ་ནི་རང་སོ་སོ་མི་གཅིག་དཔེར་ན་ད་རྩོད་གྲྭ་ལྟ་བུ་ཚོགས་ནས་རྩོད་པ་རྩོད་ཡག་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་གྱི་གཞུང་གི་རྩ་བ་དང་འགྲེལ་པ་ལ་སོགས་པ་དེ་ཚོ་བློ་ལ་སེམས་ཡག་ལ་སོགས་པ་ཡིན་ནའི་འདྲ། དེ་ཚོ་ག་རེ་དང་ག་རེ་ཡིན་ནའི་དེ་ལ་ཡ་དཔེ་སེམས་དགའ་བཞིན་དུ་སྤྲོ་བཞིན་དུ་འཇུག་པ་ཡིན་ན། ཨ་ནི་རང་ཉིད་ལ་དཀའ་ངལ་ཡང་ཡོད་མ་རེད་ལ། དེའི་ནང་ནས་དེ་གཅིག་ཁོ་ར་ཨ་ནི་གྲུབ་འབྲས་དེ་ཕུན་སུམ་ཚོགས་པ་ཅིག་ཐོབ་ཡ་ཡོད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཉམས་ལེན་བྱེད་མཁན་འདྲ་བོ་ཅིག་ལ་ཆ་མཚོན་ནས་བཤད་ན། སྔོན་འགྲོ་བཏང་མཁན་འདྲ་བོ་ཅིག་ཡིན་པ་ཡིན་ནའི་ཅིག་དཔེར་ན་ཕྱག་འཚལ་ཡག་ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་ཐམས་ཅད་ད་དངོས་གནས་ང་ད་རེས་ཨ་ནི་འདི་ལྟ་བུ་སྐལ་བ་བཟང་པོ་ཅིག་ཕྱག་འཚལ་ཡག་གི་གོ་སྐབས་ཡག་པོ་འདི་འདྲ་ཅིག་རག་སོང་བསམ་ནས་དེ་ལ་དགའ་བཞིན་དུ་སྤྲོ་བཞིན་དུ་འཇུག་པ་ཡིན་ན། ཨ་ནི་དེ་བརྩོན་འགྲུས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དགེ་བའི་ལས་ལ་བརྩོན་འགྲུས་བརྩམ་པར་བྱ་སྟེ། འོད་སྲུང་གིས་ཞུས་པའི་མདོ་ལས་གསུངས་རེད་ད། འཕགས་པ་འོད་སྲུང་གིས་ཞུས་པའི་མདོ་ལས། ད་དེ་འདི་ཉན་ཐོས་ཆེན་པོ་འོད་སྲུང་གིས་ཞུས་པའི་མདོའི་ནང་ལ་གསུངས་པ་ཡིན་པ་འདྲ། དགོན་པར་གནས་པའི་ཡིད་ལ་བྱེད་པ་བརྒྱད་བསྐྱེད་པར་བྱ་སྟེ། ད་གནས་དབེན་པ་དེ་འདྲའི་དགོན་པ་ལ་གནས་པ་དེའི་ཡིད་ལ་བྱེད་པ་བརྒྱད་བསྐྱེད་པར་བགྱི་དགོས་རེད། ད་ཡིད་ལ་བྱེད་པ་ཟེར་དུས་སེམས་ལ་ཡང་བསམ་བློའི་འདུ་ཤེས་འཛིན་སྟངས་འདྲ་པོ་དེ་ཁག་བརྒྱད་དགོས་ཀྱི་རེད། ལུས་ལ་མི་ལྟ་བ་དང་། སྲོག་ལ་མི་ལྟ་བ་དང་ཟེར། ད་དེ་ཡིན་དུས། ད་སྤྱིར་བཏང་གི་ང་དབེན་པ་བསྡད་ཡག་དེ་ག་རེ་ཟེར་ན། དབེན་པའི་གནས་སུ་དམ་པའི་ཆོས་ཡང་དག་པར་སྒྲུབ་ཡག་ཅིག་རེད། དེ་ཡིན་དུས་དེའི་ཆེད་དུ་ངས་ཨ་ནི་རང་གི་ལུས་ཀྱི་ཅིག་བདེ་ཐང་ཡིན་ནའི་འདྲ། ལུས་ཀྱི་ཅིག་གནས་སྟངས་ཀྱི་ཐོག་ལ་ཡང་བསམ་གཞིག་མང་པོ་ཅིག་བྱས་ན་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་དེ་ནི་ལུས་ལ་ཡང་ལྟ་གི་ཡོད་མ་རེད། སྲོག་ལ་མི་ལྟ་བ་ཟེར་དུས་རྩ་ནས་དེ་ནི་ང་རང་ཚོ་དངོས་འབྲེལ་གྱི་ཆོས་རྣམ་པར་དག་པ་ཅིག་སྒྲུབ་མཁན་ཅིག་ཡིན་པ་ཡིན་ན། རང་གི་སྲོག་དེ་ཡང་དེ་ནི་གཅེས་འཛིན་བྱེད་ཡ་མེད་པ་ཡིན་པ་རེད། གང་ཡིན་ན། ཆོས་ཕྱིར་སྲོག་ལ་ཕངས་པ་མེད་པ་ཡི། སྙིང་སྟོབས་ཆེན་པོས་འགྲོ་དོན་བྱེད་པར་ཤོག་གསུངས་འདུག་དེ་ཡིན་དུས་ཆོས་ཀྱི་ཕྱིར་དུ་རང་གི་སྲོག་གཏོང་དགོས་ཀྱི་ཡོད་ན་ཡང་དེ་ལ་ཡང་དེ་ནི་ཨེ་ནི་ཞུམ་པ་མེད་པའི་སྙིང་སྟོབས་ཅིག་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། སྲོག་ལ་མི་ལྟ་བར་བྱ། འདུ་འཛི་ལ་མི་ལྟ་བ་དང་ཟེར། ད་ད་ག་ནང་བཞིན་འདུ་འཛི་ཟེར་དུས་རྩ་ནས་དེ་ནི་སྐྱེ་བོ་མང་པོ་དང་ཚོགས་ནས་དེ་ནི་འབད་ནས་ཅིག་དེ་ལ་ཡང་དེ་ནི་ད། གླུ་གར་འཁྲབ་ཡག་ལ་སོགས་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ལྟད་མོ་ལྟ་ཡག་ལ་སོགས་པ། ད་དེ་འདྲ་གི་འདུ་འཛི་གནས་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ད་དབེན་པ་ལ་བསྡད་མཁན་འདི་ཨ་ནི་འདུ་འཛིའི་གནས་ཚུལ་དེ་གས་དེ་ཡིད་ལ་འཁོར་རྒྱུ་ཡོད་མ་རེད། དེ་ནི་འདུ་འཛི་ལ་མི་ལྟ་བའི་བསམ་པ་ཅིག་དགོས་ཀྱི་རེད། ཨ་ནི་དགོན་པའི་ཡོན་ཏན་ལ་གནས་པར་བྱ་བ་དང་། དགོན་པ་ཟེར་དུས་ད་དབེན་པའི་ཡོན་ཏན་དེ་ལ། དེ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། ཨ་ནི་དེའི་སྒང་ལ་ཡང་བསྡད་ཐུབ་པ་ཅིག་དགོས་ཀྱི་རེད། གནས་པར་བྱ་བ་དང་། ཆོས་ཀྱི་འཚོ་བས་འཚོ་བར་བྱ་བ་དང་། དེ་ནི་ད་ག་ནང་བཞིན་གྱི་ང་རང་ཚོ་འཚོ་བ་ཟེར་མཁན་འདི་ད་མི་ཤི་གསོན་གཉིས་ཀྱི་ནང་ནས་གསོན་པ་རེད་བ། ད་ད་ལྟ་ང་རང་ཚོ་གསོན་པའི་གནས་སྐབས་དེ་ལ་འཚོ་བའི་གནས་སྐབས་རེད། དེ་ཡིན་དུས་ང་རང་ཚོ་འཚོ་བ་དེ་ག་རེའི་སྒང་ནས་འཚོ་དགོས་ཀྱི་རེད་ཟེར་ན། ཨེ་ནི་དམ་པའི་ཆོས་ཀྱི་འཚོ་བ་གཅིག་གི་ནང་ལ་འཚོ་ཐུབ་པ་དང་གནས་ཐུབ་པ་ཅིག་དགོས་ཀྱི་རེད་ཟེར། འཚོ་བར་བྱ་བ་དང་། ལོག་པའི་འཚོ་བས་འཚོ་བར་མི་བྱ་བ་དང་ཟེར། དེ་ནི་ང་རང་ཚོ་གཅིག་མི་གསོན་པོ་འདྲ་ཅིག་བསྡད་བསྡད་པ་ཡིན་ན་ཡང་། དེ་ནི་ལས་ཀ་དེ་གཅིག་དངོས་གནས་ད་ཨེ་ནི་སྡིག་པ་མི་དགེ་བ་ཤ་སྟག་ལོག་པའི་འཚོ་བ་དེ་འདྲས་ཀྱི་འཚོ་ན། དེ་ནི་འཚོ་བ་ཡིན་ནའི་ད་ཤི་བ་དང་གཅིག་པ་རེད་བ། དེ་ཡིན་དུས་འཚོ་བས་འཚོ་བར་མི་བྱ་བ་དགོས་ཀྱི་རེད་གསུང་གི་ཡོད་ས་རེད། ཉོན་མོངས་པ་མེད་པའི་འཚོ་བས་འཚོ་བར་བྱ་བ་དང་ཟེར། དེ་ནི་ད་ང་རང་ཚོ་སེམས་ཀྱི་རྒྱུད་ལ་ཡིན་ནའི་ཉོན་མོངས་པ་ཆགས་སྡང་རྨོངས་གསུམ་ལ་སོགས་པའི་དེ་ནི་ཉོན་མོངས་པ་དེ་འདྲས་ཕར་བསལ་ནས་ཉོན་མོངས་པ་མེད་པའི་འཚོ་བས་འཚོ་བར་བྱ་བ་དང་། དགེ་སྦྱོང་གི་དོན་རྣམས་ཡོངས་སུ་རྫོགས་པར་བྱ་བ་དང་བརྒྱད་ཡིད་ལ་བསྐྱེད་པར་བྱའོ་ཟེར་ནས། ད་ནི་ད་དབེན་པ་ལ་གནས་པའི་སྐབས་ལ་ཡིན་ན་ཡང་དེ་ནི་འདུ་ཤེས་བརྒྱད་བསྟེན་དགོས་རེད་གསུང་ཡ་དེ་ཡིན་པ་འདྲ། གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ནི། དགེ་བའི་ལས་ལམ་བཅུ་དང་། ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་པར་བྱའོ་གསུངས། ད་དགེ་བ་ཆོས་སྡུད་ཀྱི་ལས་དེའི་ནང་ལ་ཅིག་དོན་དག་རེ་བོ་ཚུར་བསྡུས་ཡོང་ན། དོན་ཚན་ཁག་ཁ་ཤས་ཤིག་འདུག་བ། དགེ་བའི་ལས་ལམ་བཅུ་ཟེར་དུས་རྩ་ནས་དེ་ནི་མི་དགེ་བ་བཅུ་སྤངས་ནས་དགེ་བ་བཅུ་སྒྲུབ་པ་དང་། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་དང་། དེ་ནི་བསྡུ་བའི་དངོས་པོ་བཞི་ལ་བསླབ་པར་བྱའོ། ད་གཉིས་པ་རྒྱས་པར་བཤད་པ་ལ། ཐུན་མོང་དུ་དགེ་བའི་ཆོས་བཅུ་དང་། ཁྱད་པར་དུ་ཕ་རོལ་ཏུ་ཕྱིན་པ་དྲུག་དང་། བྱེ་བྲག་ཏུ་ཕྱིན་དྲུག་གི་སྦྱངས་འབྲས་བསྟན་པའོ། དང་པོ་ནི། མི་དགེ་བ་རྣམ་པ་བཅུ་སྤངས་ཤིང་། དགེ་བའི་ལས་ལམ་བཅུ་ཡོངས་སུ་རྫོགས་པ་སྤྱད་པར་བྱ་སྟེ། འོད་སྲུང་གིས་ཞུས་པའི་མདོ་ལས། མི་དགེ་སྲོག་གཅོད་མ་བྱིན་ལེན། ལོག་གཡེམ་རྫུན་དང་ཕྲ་མ་དབྱེན། ཚིག་རྩུབ་ངག་འཁྱལ་བརྣབ་སེམས་བསྲེ། གནོད་འགྱུར་ལོག་ལྟ་འཁོན་སྤངས་ཏེ། ཚེ་སྐྱོབ་སྦྱིན་གཏོང་ཚངས་སྤྱོད་གནས། བདེན་སྨྲ་ཞི་འདུམ་དོན་ལྡན་ཚིག། ཞི་ཞིང་དེ་སྨྲ་མ་ཆགས་སྦྱིན། བྱམས་སེམས་ཕན་ཚུན་ཡང་དག་བདག་ཞེས་གསུངས་སོ། ད་དང་པོ་མི་དགེ་བ་བཅུ་དེ་ལ་སྤྱིར་བཏང་གི་ང་རང་ཚོ་མི་དགེ་བའི་ལས་བཅུ་དེ་གས་དེ་ མ་བྱས་པ་དེ་རང་དགེ་བ་ཡིན་པ་རེད་བ། དགེ་བ་ཅིག་ཡིན་པ་རེད། ད་དེ་ཡིན་དུས་མི་དགེ་བ་བཅུ་དེ་ག་རེ་ཟེར་ན། དང་པོ་དེ་ལུས་ཀྱི་སྒོ་ནས་སྲོག་གཅོད་པ། དེ་ནས་མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར་བྱས་ནས་ལུས་ཀྱི་མི་དགེ་བ་གསུམ་བྱས། ད་དེའི་སྟེང་དུ་དེ་ནས་རྫུན་དང་། ཕྲ་མ། ཕྲ་མ་དབྱེན་ཟེར་དེ་ད་ཕྲ་མ་དང་དབྱེན་ད་གཅིག་པ་འདྲ་བོ་རེད་བ། དེ་ཡིན་དུས་དེ་ནི་དབྱེན་བྱེད་པ་ཕྲ་མ་དབྱེན་ཟེར་བྱས་ནས་ངག་གི་སྒོ་ནས་རྫུན་དང་ཕྲ་མ། དེ་ནི་ད་ག་ནང་བཞིན་གྱི་ཚིག་རྩུབ། ངག་འཁྱལ། ད་དེ་གས་དེ་བྱས་ངག་གི་མི་དགེ་བ་བཞི་བྱས། དེ་ནི་ཡིད་ཀྱི་མི་དགེ་བ་གསུམ་དེ་བརྣབ་སེམས་སྲེད་གསུངས་འདུག་བ། བརྣབ་སེམས་སྲེད་ཟེར་མཁན་དེ། བརྣབ་སེམས་ཟེར་མཁན་དེ་ཨེ་ནི་གཞན་ནོར་གྱི་གཞན་གྱི་ནོར་ལོངས་སྤྱོད་ལ་སོགས་པ་དེ་ལྟ་བུ་ཡང་དེ་ནི་ང་ལ་བྱུང་ན་བསམ་པ་ལྟ་བུ་དེ་ཚོ་བརྣབ་སེམས་རེད་གསུང་གི་འདུག་བ། དེ་ཡིན་དུས་ད་དེ་གཙོ་བོ་སྲེད་ཟེར་མཁན་དེ་ཆགས་པའི་མིང་རེད་བ། དེ་ཡིན་དུས་ད་དེ་འདོད་ཆགས་ཀྱི་ཉོན་མོངས་པའི་ནང་ནས་བཤད་པ་ཡིན་ན་འདོད་ཆགས་ཡིན་པ་རེད། བརྣབ་སེམས་སྲེད། གནོད་གྱུར་ཟེར་དུས་གནོད་པར་གྱུར་པ་ཟེར་མཁན་དེ། ད་ང་ཚོ་བརྣབ་སེམས་གནོད་སེམས་ཟེར་བྱས་ནས་ནམ་རྒྱུན་མི་དགེ་བ་བཅུའི་ནང་ནས་གནོད་སེམས་གསུང་ཡག་དེ་རེད། གནོད་གྱུར་ཟེར་ཡག་དེ་གནོད་སེམས་རེད། གནོད་སེམས་དེ་གཙོ་བོ་དེ་ཞེ་སྡང་གི་ཆར་གཏོགས་པ། ཨེ་ནི་ཁོང་དུ་འཛིན་པ། ད་དེ་འདྲ་ཡིན་དུས་གནོད་གྱུར་ལོག་ལྟ། ད་ལོག་པར་ལྟ་བ་འདི་ད་ང་རང་ཚོ་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ་ལྟ་བུ། ཨེ་ནི་ད་དེ་འདྲས་ཀྱི་ད་ཅིག་ཕྱིན་ཅི་ལོག་པའི་ལྟ་བ་དེ་འདྲས་བསྟན་པ་ཡིན་ན་དེ་ལོག་ལྟ་རེད་བ། དེ་ཡིན་དུས་ལོག་ལྟ་ཟེར་བྱས་ནས་ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་བྱས། འཁོན་སྤངས་ཏེ་ཟེར་ཡ་དེ་ད་གནོད་གྱུར་ལོག་ལྟ་འཁོན་སྤངས་ཏེ་ཟེར་དུས་ད་འདི་ཡིན་རྒྱུ། འཁོན་པ་ཟེར་མཁན་འདི་ད་འདི་གནོད་སེམས་དེའི་ཁོངས་སུ་གཏོགས་པ་རེད། དེ་སྤངས་ཏེ། དེ་བྱས་ནས་ད་སྤྱིར་གྱི་མི་དགེ་བ་བཅུ་དེ་གསུངས་པ་ཡིན་པ་འདྲ། ད་དེ་ནས་མི་དགེ་བ་བཅུ་དེ་ལ་དེ་ནས་སྤངས་པ་དེའི་སྒང་ལ་དེ་ནས་དགེ་བ་བཅུ་སྒྲུབ་ཡོང་དུས་དགེ་བཅུ་ཁྱད་པར་བ་དེ་གསུངས་ཡོང་གི་རེད། དགེ་བཅུ་ཁྱད་པར་བ་དེ་གསུངས་ཡོང་དུས་རྩ་ནས་དེ་ནས་དཔེར་ན་སྲོག་གཅོད་པ་སྤངས་ནས་ཨེ་ནི་སེམས་ཅན་གཞན་གྱི་སྲོག་སྐྱོབ་པ་ཚེ་སྐྱོབ་པ་དེ་ཆགས་ཀྱི་ཡོད་རེད་བ། སྲོག་སྐྱོབ། ཨ་ནི་ད་ག་ནང་བཞིན་གྱི་མ་བྱིན་པ་ལེན་པ་སྤངས་ནས་སེམས་ཅན་གཞན་ལ་སྦྱིན་པ་གཏོང་བ། དེ་ནས་ལོག་གཡེམ། ལོག་གཡེམ་སྤངས་ནས་ད་ཅིག་ཨེ་ནི་ཚངས་སྤྱོད་ལ་གནས་པ་ཟེར། ད་དེ་འདྲས་བྱས་ནས་ལུས་ཀྱི་སྒོ་ནས་དེ་ནི་དགེ་བ་གསུམ། དགེ་བ་ཁྱད་པར་བ་གསུམ་བྱས། ཨེ་ནི་རྫུན་སྤངས་ནས་བདེན་པར་སྨྲ་བ་ཟེར་ཡ་དེ་ད་སྐད་ཆ་ག་རེ་ཡིན་ནའི་དྲང་པོ་བཤད་ཡ་དེ་བདེན་པར་སྨྲ་བ་རེད་བ། དེ་ནི་རྫུན་སྤངས་ནས་བདེན་པར་སྨྲ་བ། ཨེ་ནི་ཕྲ་མ་བྱེད་པ། དབྱེན་བྱེད་པ་དེ་སྤངས་ནས་ཨེ་ནི་གཞན་གྱིས་འཁོན་པར་འདུམ་པ་ཟེར། ད་ཅིག་མ་འཆམ་པ་མི་མ་འཆམ་པ་ཆགས་བསྡད་པ་དེ་འདྲ་ཡོད་ན་ཨེ་ནི་དེ་ཚོ་ཚུར་སྐད་ཆ་འདྲ་པོ་བསྒྲིགས་ནས་ཚུར་འདུམ་རྒྱག་ཡ་དེ་ལ་ཡང་འཁོན་པར་འདུམ་པ་གསུང་གི་ཡོད་ས་རེད། གཞན་འདུམ། དོན་ལྡན་ཚིག་དོན་ལྡན་ཚིག་ཟེར་ཡ་འདི་ད་ངག་འཁྱལ་ཡོད་པ་རེད་བ། དཔེར་ན་སྤྱིར་བཏང་གི་ང་རང་ཚོ་ངག་འཁྱལ་ཟེར་མཁན་འདི་སྐད་ཆ་ཆོ་གང་ཡང་མེད་པ་དོན་དག་མེད་པ། ཨེ་ནི་དེ་འདྲས་ཀྱི་དུས་ཚོད་འཕྲོ་བརླག་བཏང་ཡ་ལྟ་བུ་དེ་འདྲས་ཀྱི་གཏམ་བཤད་མང་པོ་ཅིག་བྱེད་ཀྱི་བསྡད་ཡ་དེ་ངག་འཁྱལ་ཡིན་པ་རེད། དེ་ཡིན་དུས་ད་ག་རེ་ཡིན་ནའི་སྐད་ཆ་བཤད་པ་དེ་དོན་དང་ལྡན་པ། རང་གཞན་ལ་ཕན་པའི་ད་དོན་དང་ལྡན་པ་དེ་འདྲའི་ཅིག་གི་ཚིག་ཅིག་བཤད་ན་ཨེ་ནི་ཕན་ཐོགས་ཡོད་རེད་གསུང་གི་ཡོད་ས་རེད། དོན་ལྡན་ཚིག་ཟེར་ནས་ངག་འཁྱལ་སྤངས་པ་བྱས། ཞི་ཞིང་དེས་མ་མ་ཆགས་སྦྱིན་ཟེར། ད་ད་ག་ནང་བཞིན་ཞི་ཞིང་དེས་པར་སྨྲ་བ་ཟེར་ཡ་དེ་ད་ཚིག་རྩུབ་ཀྱི་ལྡོག་ཕྱོགས་རེད་བ། ཨེ་ནི་ཚིག་རྩུབ་དེ་ད་མི་ལ་ཡ་ཚིག་ངན་པ་ཅིག་སྨྲ་བ་ཡོང་དུས་ཙང་ནས་ཨེ་ནི་དེ་འདྲས་ཀྱི་ཚིག་རྩུབ་པོ་མ་ཡིན་པ་ཅིག་སྐད་ཆ་བཤད་པ་དེ་ཚོ་དེ་ཞི་ཞིང་དུལ་བ་འདྲ་པོ་ཅིག་བྱས། མིའི་ཨ་མཆོག་ལ་འགྲོ་ཐུབ་པ། མི་གཞན་གྱིས་དང་ལེན་བྱེད་ཐུབ་པ་དེ་ལྟ་བུ་དེ་འདྲའི་ཞི་ཞིང་དེས་མ་བྱས་ནས་ད་དེ་གསུངས་པ་འདྲ། ད་དེ་ནས་འདིའི་གཤམ་གྱི་དེ་མ་ཆགས་སྦྱིན་གསུང་ཡག་དེ། བརྣབ་སེམས་ཀྱི་ད་ལྡོག་ཕྱོགས་འདྲ་པོ་རེད་བ། བརྣབ་སེམས་འདི་ཡིན་ན་ག་རེ་ཟེར་ན་གཞན་གྱི་ལོངས་སྤྱོད་ལ་ཡང་སྲེད་ཅིང་ཆགས་པ་ཡིན་དུས་ཙང་ནས་ད་དེའི་ལྡོག་ཕྱོགས་དུ་ཨེ་ནི་ཆགས་པ་མེད་པའི་སྒོ་ནས་ཨེ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཨེ་ནི་རང་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་མི་གཞན་ལ་སྦྱིན་པར་བྱེད་པ་དེ་ཡིན་ན་མ་ཆགས་སྦྱིན་ཟེར་བྱས་བརྣབ་སེམས་ཀྱི་ལྡོག་ཕྱོགས་དེ་ཡིན་པ་འདྲ། དེ་ནས། བྱམས་སེམས་ཕན་ཚུན་གསུང་ཡག་དེ། གནོད་གྱུར་འཁོན་སྤངས་ཟེར་ཡག་དེ། ད་དེ་ལ་ཡ་ཨེ་ནི། རྒྱུད་ལ་ཡ་དེ་ནི་སེམས་ཅན་གཞན་ལ་བདེ་བ་ལྡན་འདོད་ཀྱི་བྱམས་པའི་སེམས་དང་ལྡན་པ་དང་། ཨེ་ནི་ད་ག་ནང་བཞིན་གྱི་བྱམས་པའི་སེམས་ཡོད་པ་ཙམ་དུ་མ་ཟད་པའི་ཨེ་ནི་སེམས་ཅན་གཞན་ལ་ཡ་བདེ་སྐྱིད་བསྐྲུན་ཡག་གི་བྱ་བ་རུ་བ་དེ་འདྲ་བྱས་པ་ཡིན་ན། བྱམས་སེམས་ཕན་ཚུན། དེ་ནི་ཡང་དག་ལྟ་གསུང་ཡག་འདི་ལོག་ལྟ། ད་ལོག་པར་ལྟ་བ་ཟེར་མཁན་འདི། ལས་རྒྱུ་འབྲས་ཡོད་མ་རེད་བསམ་པ་ལྟ་བུ། ད་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ། ད་དེ་འདྲས་ཆགས་པ་ཡིན་ན་ལོག་ལྟ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ཡང་དག་པའི་ལྟ་བ་ལ་གནས་པ་ཅིག་དགོས་ཀྱི་རེད་ཟེར། ཡང་དག་ལྟ་ཞེས་གསུངས་སོ། ད་དེ་ནས་གཉིས་པ་ཁྱད་པར་དུ་ཕ་རོལ་ཏུ་ཕྱིན་པ་དྲུག་བསྟན་པ་ནི་ཟེར། མ་ཆགས་པ་དང་མཚུངས་པར་ལྡན་པའི་སེམས་ཀྱིས་ཀུན་ནས་བསླངས་ནས་སྦྱིན་པར་བྱ་བའི་དངོས་པོ་ཡོངས་སུ་གཏོང་བ་སྟེ། ད་སྤྱིར་བཏང་གི་འདིའི་སྐབས་ཀྱི་ད་སྦྱིན་པ་ཟེར་མཁན་འདི་ཁོ་རང་སྦྱིན་པའི་ངོ་བོ་འདྲ་བོ་ཅིག་གསུང་གི་འདུག་ག། དེ་ཡིན་ན་ཨེ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ལ་མ་ཆགས་པ། དེ་ལྟ་བུ་ཆགས་པ་དང་བྲལ་བའི་སེམས་ཀྱིས་ཀུན་ནས་བསླངས་ནས་ཨེ་ནི་སྦྱིན་པར་བྱ་བའི་དངོས་པོ་ག་འདྲའི་ཅིག་ཡིན་ན་དེ་ཡོངས་སུ་ཕ་རོལ་པོ་ལ་ཡང་ཕན་པའི་ཆེད་དུ་གཏོང་བ་དེ་རེད། ད་དབྱེ་ན་སྦྱིན་པ་དེ་ལ་དབྱེ་ན་ཡང་ད་ཁག་ཁ་ཤས་གསུངས་འདུག་བ། དབྱེ་ན་རང་ལ་རྫས་དང་ཡོ་བྱད་ཇི་ལྟར་ཡོད་པ་བཞིན་གཏོང་བ་ཟང་ཟིང་གི་སྦྱིན་པ་དང་། དེ་ནས་ད་སྦྱིན་པ་དེ་ལ་དབྱེ་ན་ཨེ་ནི་ཟང་ཟིང་གི་སྦྱིན་པ། ཟང་ཟིང་གི་སྦྱིན་པ་དེ་རང་སོ་སོ་ལ་ཡོད་པའི་ནོར་རྫས་དང་ཡོ་བྱད་ག་རེ་ཡོད་པ་དེ་ཨེ་ནི་ཆགས་སེམས་མེད་པའི་ཐོག་ནས་ཨེ་ནི་སེམས་ཅན་གཞན་ལ་སྦྱིན་པ་དེ་ཟང་ཟིང་གི་སྦྱིན་པ་དང་། སྲོག་ལ་འཚེ་བའི་འཇིགས་པ་ལས་སྐྱོབ་པ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་གསུངས་རེད། ད་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དེ་ག་རེ་ཟེར་ན། སེམས་ཅན་གཞན་ཞིག་ད་སྲོག་ལ་ཡང་འཚེ་བ་དང་འཇིགས་པ་ལ་སོགས་པ་དེ་འདྲས་ཐུག་པའི་འཕྲད་ན་ཨེ་ནི་འདི་ང་རང་ཚོ་སྲོག་དེ་བླུས་ནས། དཔེར་ན་ད་དེང་སང་ཡིན་ནའི་སྲོག་བླུ་བཏང་མཁན་མང་པོ་ཡོང་གི་འདུག་ག། འོ་དེ་འདྲས་ཡིན་དུས་སྲོག་བླུ་བཏང་ཡག་ལ་སོགས་པ་དེ་འདྲས་ལ་གསུང་གི་ཡོད་ས་རེད། སྲོག་ལ་འཚེ་བའི་འཇིགས་པ་ལས་སྐྱོབ་པ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་། ཡང་ནི་གདུལ་བྱའི་སྐལ་བ་དང་འཚམས་པར་སྙིང་རྗེ་བྱང་སེམས་ཀྱིས་ཀུན་ནས་བསླངས་ཏེ་ཆོས་ཡང་དག་པར་སྟོན་པ་ཆོས་ཀྱི་སྦྱིན་པ་སྟེ་གསུམ་དང་། དེ་ནི་གདུལ་བྱ་སོ་སོའི་སྐལ་བ་དཔེར་ན། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ཞུས་པ་ཡིན་ནའི་འདྲ། དེ་ནི་དཔེར་ན་ཁ་ཤས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་སློབ་འདོད་ཡོད་མཁན། ཁ་ཤས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་སློབ་འདོད་ཡོད་པ། ཁ་ཤས་དེ་ནི་སྐྱེས་བུ་ཆེན་པོ་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་སློབ་འདོད་ཡོད་མཁན། ད་སེམས་ཅན་གདུལ་བྱ་སོ་སོའི་ཁམས་དང་དབང་པོའི་མོས་པ་དེ་རྣམ་པ་སྣ་ཚོགས་ཤིག་ཡོད་རེད་བ། དེ་འདྲའི་དེ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པའི་ཐོག་ནས་ཟེར་ནའི་འདྲ། འོ་དེ་འདྲ་ཡིན་དུས་དེ་དང་འཚམས་པར་སྙིང་རྗེ་བྱང་སེམས་ཀྱིས་ཀུན་ནས་བསླངས་ཏེ་ཟེར། ད་དེ་དཔེར་ན་གཞན་ལ་ཆོས་བཤད་ཡག་ལ་སོགས་པ་དེ་ཅིག་ག་རེ་ཟེར་དགོས་རེད། རང་ཉིད་ལ་ཡང་རྙེད་བཀུར་ལ་སོགས་པ་ཐོབ་འདོད་དེ་འདྲས་ཀྱི་བསམ་པ་དང་། ཡང་ན་ཅིག་གྲགས་པ་ཐོབ་འདོད་ལ་སོགས་པ་དེ་འདྲས་ཀྱི་ཀུན་སློང་མ་ཡིན་པ། ད་ཀུན་སློང་དེ་ག་རེ་ཟེར་ན་སྙིང་རྗེ་བྱང་སེམས་ཀྱིས་ཀུན་ནས་བསླང་དགོས་ཀྱི་རེད། དེ་ག་རེ་ཟེར་ན། ད་ག་རེ་སེམས་ཅན་ཐམས་ཅད་དངོས་གནས་ཅིག་བདེ་བ་འདོད་པ་རེད། ཨེ་ནི་སྡུག་བསྔལ་ནི་མི་འདོད་པ་རེད། དེ་ཡིན་ན་ཡང་དེ་ནི་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས་མཁན། ཨེ་ནི་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་དེ་སྤང་མི་ཤེས་པ། དེ་ལྟ་བུ། དེ་འདྲས་ཀྱི་གནས་བབ་ཅིག་ལ་ལྷུང་བསྡད་པ་ཡིན་དུས། ད་དེ་ལྟ་བུ་མ་ཡོང་པ་དེ་ཚོ་ལ་ཡང་ཅིག་བླང་དོར་གྱི་མིག་ཅིག་སྤྲད་ནས། དེ་ཚོས་དངོས་གནས་བླང་དོར་གྱི་འཇུག་ལྡོག་ཚུལ་བཞིན་དུ་བྱས་ནས། ཁོ་ཚོ་ལ་ཡང་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་བ་ཅིག་བྱུང་རོགས་བྱས་ན་བསམ་པ། དེ་འདྲས་ཀྱི་དེ་ནི་སྙིང་རྗེ་བྱང་སེམས་ཀྱིས་ཀུན་ནས་བསླང་དགོས་ཀྱི་རེད། དེ་ལྟ་བུའི་སྒོ་ནས་ཆོས་ཡང་དག་པར་སྟོན་པ་ཟེར་ཏེ། ཆོས་སྟོན་པ་དེ་ཡང་ཅིག་ད་ག་རེ་ཟེར་དགོས་རེད། ཅིག་ཨེ་ནི་ཡང་དག་པ་སངས་རྒྱས་ཀྱིས་གསུངས་པའི་བཀའ། རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་ནས་གསུངས་པ་ནང་བཞིན་གྱི་ཅིག་ཡང་དག་པ་ཅིག་སྟོན་དགོས་རེད་མ་གཏོགས། རང་སོ་སོའི་ཅིག་བསམ་སྟངས་དྲན་གྱིན་འདྲ་པོ་ཅིག་སོ་སོའི་བསམ་འཆར་འདྲ་པོ་ཅིག་བཤད་པས་ཕན་གྱི་མ་རེད། དེ་ཡིན་དུས་ཡང་དག་པར་སྟོན་པ་དེ་ཆོས་ཀྱི་སྦྱིན་པ་དེ་གསུམ་དང་། འདི་ཡིན་པ་འདྲ། ད་འདིའི་སྦྱིན་པ་གསུངས་ཚར་ནས་སྤོང་སེམས་དགེ་བ་ས་བོན་དང་བཅས་པའི་མཚན་ཉིད་ཅན་གྱི་ཉེས་སྤྱོད་སྡོམ་པ་དང་། ད་དཔེར་ན་འདི་ཚུལ་ཁྲིམས་གསུངས་ཡོང་དུས་རྩ་ནས་ཚུལ་ཁྲིམས་འདི་སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་ཞེས་གསུངས་ཡོད་པ་ཡིན་དུས། གཙོ་བོ་དེ་སྤོང་སེམས་འདི་ཚུལ་ཁྲིམས་ཀྱི་ངོ་བོ་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་སྤོང་སེམས་དགེ་བ་ས་བོན་དང་བཅས་པའི་མཚན་ཉིད་ཅན་གྱི་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རྣམ་པ་གསུམ་མོ་ཟེར། ད་འདི་ཚུལ་ཁྲིམས་རྣམ་པ་གསུམ་ཡོད་རེད། ད་སྤྱིར་བཏང་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནང་ལ་དཔེར་ན་ང་རང་ཚོ་སོ་ཐར་གྱི་སྡོམ་པ་དེ་ཐམས་ཅད་ཀྱང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནང་ལ་འདུ་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་ནང་ལ་དེ་ནི་ང་རང་ཚོ་ཕར་ཕྱིན་དྲུག་ལ་སོགས་པ་འདི་ཚོ་ཐམས་ཅད་ཀྱང་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནང་ལ་ཚུར་འདུས་ཡོང་གི་ཡོད་ས་རེད་ཡོད་ད། ཨ་ནི་ད་ག་ནང་བཞིན་གྱི་སེམས་ཅན་གཞན་ལ་དོན་བྱེད་པའི་ཚུལ་ཁྲིམས་དེ་ད་སེམས་ཅན་ལ་གཞན་གྱི་དོན་སྒྲུབ་པ་ཐམས་ཅད་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནང་ལ་འདུས་ཀྱི་ཡོད་རེད་བ། ཚུལ་ཁྲིམས་རྣམ་པ་གསུམ་མོ། དེ་བཞིན་དུ་མི་འཁྲུགས་པའི་དགེ་བ་ས་བོན་དང་བཅས་པ་གསུངས་རེད། ད་འདི་བཟོད་པའི་ཕར་ཕྱིན་གསུང་གི་ཡོད་ས་རེད། ད་བཟོད་པའི་ཕར་ཕྱིན་གྱི་ངོ་བོ་དེ་ད་མི་འཁྲུགས་པའི་སེམས་རྣམ་པར་མི་འཁྲུགས་པའི་རང་བཞིན་ཅན་གྱི་དགེ་བ་ས་བོན་དང་བཅས་པ། ད་འདི་གནོད་བྱེད་ལ་ཇི་མི་སྙམ་པ་དང་། སྡུག་བསྔལ་དང་དུ་ལེན་པ་དང་། ཆོས་ལ་ངེས་པར་སེམས་པ་སྟེ་བཟོད་པ་གསུམ་དང་གསུངས་རེད། ད་གནོད་བྱེད་ལ་ཇི་མི་སྙམ་པ་ཟེར་མཁན་འདི་ད་དཔེར་ན། གནོད་བྱེད་དེ་ཚོ་ལ་ཡིན་ནའི་ད་དངོས་གནས་ཅིག་གནོད་བྱེད་ཟེར་མཁན་འདི་ང་རང་ཚོ་གནས་སྐབས་རང་སོ་སོ་སེམས་པའི་རྣམ་རྟོག་གི་ཐོག་ནས་བཟོས་བཞག་པ་ཅིག་རེད་མ་གཏོགས། དོན་དུ་དཔེར་ན་གནོད་བྱེད་ཟེར་མཁན་ཅིག་ང་རང་ཚོ་རང་བཞིན་གྱིས་གྲུབ་བསྡད་པ་ཅིག་མེད་པ་ཡིན་པ་རེད། དེ་ཡིན་ན་ཡང་དེ་ནི་ང་རང་ཚོ་སེམས་ཀྱི་ཀུན་རྟོག་གི་འཁྲུལ་པའི་དབང་གིས་དེ་ནི་ཁ་ཤས་ཀྱིས་ཅིག་གནོད་པ་བྱེད་ཀྱི་འདུག་བསམ་པ་དེ་ལྟ་བུ། ད་དེ་འདྲ་བྱེད་ཀྱི་ཡོད་ནའི་ཨེ་ནི་དེ་ཚོ་རྣམས་ལ་དེ་ནི་གནོད་བྱེད་རྣམས་ལ་རིན་ཆེན་གཏེར་བཞིན་དུ། ད་དགའ་བ་དང་གུས་པའི་སྒོ་ནས་བལྟས་ནས། ད་དཔེར་ན་ཅིག་སྤྱོད་འཇུག་གི་ནང་གི་ད་བཟོད་པའི་ལེའུ་ནང་ལས་དེ་འདྲ་མང་པོ་གསུངས་ཡོད་རེད་པ། དེ་ཡིན་དུས་དཔེར་ན་གནོད་བྱེད་དེ་ཚོ་ལ་བརྟེན་ནས་ང་རང་ཚོ་རང་ཉིད་ལ་བཟོད་པ་སྒོམ་ཡག་གི་གོ་སྐབས་ཅིག་བྱུང་བ་རེད། དེ་ལྟ་བུའི་བཟོད་པ་སྒོམ་པ་ལ་བརྟེན་ནས་ཨེ་ནི་བཟོད་པའི་ཉམས་ལེན་དེ་བྱས་ཡོང་དུས་དེ་ནི། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་པ་ཡིན་དུས། དཀའ་ཐུབ་དང་ཉམས་ལེན་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་འདྲས་ཀྱི་ད་གནོད་བྱེད་དེ་ལ་ཡང་དེ་ནི་ད་གནོད་བྱེད་ཡིན་བསམ་པའི་ཕར་ལ་ཡང་འཁོན་འཛིན་མ་བྱས་པ་བྱས་ནས་ཇི་མི་སྙམ་པ། ཨ་ནི་གནོད་བྱེད་རྣམས་ལ་རིན་པོ་ཆེ་གཏེར་ནང་བཞིན་ཅིག་ཏུ་བལྟས་ནས། ཨ་ནི་ད་འདི་དངོས་གནས་ང་རང་ཚོ་པའི་ཨ་ནི་བློ་སྦྱོང་བྱེད་ཡག་གི་གཞི་རྟེན་ལྟ་བུ་དང་རྨང་གཞི་ལྟ་བུ་ཅིག་རེད་བསམ་ནས། འོ་དེ་འདྲས་ཅིག་གི་ད་བཟོད་པ་སྒོམ་དགོས་ཀྱི་རེད་གསུང་གི་ཡོད་ས་རེད། ཇི་མི་སྙམ་པ་དང་། སྡུག་བསྔལ་དང་དུ་ལེན་པ་དང་ཟེར་ཡ་དེ་ད་སྤྱིར་བཏང་གི་ང་རང་ཚོ་སྡུག་བསྔལ་སྤྱིར་གྱི་ཐམས་ཅད་ཀྱི་ཅིག་སྡུག་བསྔལ་ཟེར་མཁན་དེ་ད་ཅིག་ངན་པ་འདྲ་པོ་ཅིག་ལ་བརྩི་གི་ཡོད་རེད་དེ། ཡིན་ནའི་སྡུག་བསྔལ་མང་པོ་ཅིག་གིས་ང་རང་ཚོ་གནས་སྐབས་ཀྱི་ལྟར་སྣང་གི་སྡུག་བསྔལ་ཁ་ཤས། རྒྱང་རིང་པོ་ནས་བསམ་བློ་བཏང་བ་ཡིན་ན། སྡུག་བསྔལ་དེ་ཚོ་སྡུག་བསྔལ་མིན་པ་རེད། ང་རང་ཚོ་རང་ཉིད་ལ་ཡ་ཨ་ནི་ཕན་པ་དང་ཁེ་ཕན་ཡོད་པ་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དཔེར་ན་ད་སྡུག་བསྔལ་ཁ་ཤས་ངོས་ནས་བཤད་པ་ཡིན་ན། ང་རང་ཚོ་བསླབ་པ་སློབ་གཉེར་བྱེད་མཁན་ལྟ་བུ་ཡིན་ནའི་འདྲ། ཆོས་ཉམས་ལེན་བྱེད་མཁན་ལྟ་བུ་ཡིན་ནའི་གནས་སྐབས་གནས་སྐབས་ལ་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད། རེད་དེ་ཡིན་ན་ཡང་དེ་དངོས་གནས་ཀྱི་རང་ལ་གནོད་པའི་སྡུག་བསྔལ་ཅིག་རེད་པ་ཟེར་ན་སྡུག་བསྔལ་མ་རེད། དེ་ལྟ་བུའི་སྡུག་བསྔལ་དེ་ཚོ་ཁྱད་གསོད་བྱེད་ཐུབ་པ་ཡིན་ན་ཆོས་ཕྱིར་དཀའ་སྤྱད་ཀྱི་བཟོད་པ་ཟེར་དུས་རྩ་ནས་དེ་ནས་རང་ལ་ཕན་ཡོང་གི་ཡོད་རེད་མ་གཏོགས་གནོད་པ་མེད་པ་རེད། དེ་ཡིན་དུས་ད་ད་ལྟ་ག་རེ་ས་སྐྱ་པཎྜི་ཏའི་ས་སྐྱ་ལེགས་བཤད་ནང་ལས་གསུངས་ཡོད་པ། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་འགྱུར། བྱས་ཙང་ང་རང་ཚོ་མཁས་པ་བསླབས་ནས་ཅིག་ད་བསླབ་པ་སློབ་གཉེར་སྐྱོང་བའི་སྐབས་ལ་ཨེ་ནི་ཏོག་ཙམ་ཏོག་ཙམ་དཀའ་ལས་ཡོང་གི་རེད་དེ། ཡིན་ན་ཡང་སྡུག་བསྔལ་དེ་གའི་ཁྱད་དུ་བསད་པ་ཡིན་ན་ཨེ་ནི་མཐར་མ་འོངས་པ་ལ་རང་ཉིད་ཨེ་ནི་དངོས་གནས་ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གོང་དུ་འཕེལ་ཡག་ལ་སོགས་པ་ད་དངོས་འབྲེལ་གྱི་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་སྡུག་བསྔལ་ལ་ཡ་པའི་ད་སྡུག་བསྔལ་ངན་པ་ཅིག་རེད་བསམ་ནས་དོར་བ་མ་བྱས་པར་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་དགོས་ཀྱི་རེད། དེ་ནི་རྗེ་བཙུན་མི་ལ་རས་པས་འདི་འདྲས་ཅིག་གསུངས་ཡོད་རེད། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད། ཨེ་ནི་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་པ་དེ་ལ་ཨེ་ནི་བསོད་ནམས་དཔག་ཏུ་མེད་པ་ཞིག་ཡོད་རེད། ཨེ་ནི་ང་རང་ཚོ་དེ་འདྲས་ཀྱི་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་རུ་བཅུག་མཁན་དེ་དེ་དངོས་གནས་ཀྱི་བསམ་བློ་བཏང་གི་ཡིན་ན་རང་ལ་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཨེ་ནི་སྡུག་བསྔལ་དང་དུ་ལེན་པ་དང་ཟེར་དུས་ད་སྡུག་བསྔལ་ལ་ཡང་ད་འདི་གས་ཐམས་ཅད་སྤྱིར་བཏང་གི་ནི་ཆོས་ག་འདྲས་དང་ག་འདྲས་ཅིག་ཡིན་ནའི་ང་རང་ཚོ་བསམ་བློ་བཏང་སྟངས་ཀྱི་ཁྱད་ཅིག་ལ་འགྲོ་གི་ཡོད་རེད་པ། དེ་ཡིན་དུས་བསམ་བློ་བཏང་སྟངས་ཡག་པོ་ཅིག་བཏང་ཤེས་པ་ཡིན་ན་སྡུག་བསྔལ་ཟེར་མཁན་དེ་ཚོ་ཁག་ཅིག་གིས་རང་ལ་ཕན་པ་རེད་མ་གཏོགས་གནོད་མེད་པ་ཅིག་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་སྡུག་བསྔལ་དང་དུ་ལེན་པ་དང་། ཆོས་ལ་ངེས་པར་སེམས་པ་སྟེ་བཟོད་པ་གསུམ་སྟེ་ཟེར། ད་འདི་འདི་འདྲ་མེད་འགྲོ། ཆོས་ལ་ངེས་པར་སེམས་པ་ཟེར་དེ་ད་དཔེར་ན་ཆོས་ཟབ་མོའི་དོན་གྱི། ཆོས་ཟབ་མོའི་དོན་དེ་ཚོ་ལ་ང་རང་ཚོ་བརྟག་ཞིབ་རེ་བ་ཅིག་བྱས། དེ་འདྲའི་བརྟག་དཔྱད་བྱས་པ་ལ་བརྟེན་ནས་དང་པོ་གཅིག་ད་ཆོས་ཟབ་མོའི་དོན་དེ་ཚོ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་སོགས་པ་དེ་འདྲའི་ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་ནས་ཨ་ནི་རང་གིས་ཅིག་ཐོས། ཐོས་པ་བཞིན་དུ་རང་གི་སེམས་ཨ་ནི་བསམ་བྱུང་གི་ཤེས་རབ་ཀྱིས་བརྟག་ཞིབ་བྱས། མཐར་བསམ་བྱུང་གི་ཤེས་རབ་ཀྱིས་བརྟག་ཞིབ་བྱས་ནས་རང་གིས་ཅིག་ག་དུས་ཡིན་ནའི་གོམས་འདྲིས་འདྲ་པོ་བྱས་ནས་རང་གི་འཚོ་བ་དངོས་ཀྱི་ནང་ལ་བེད་སྤྱོད་བཏང་ཡོང་པའི་སྐབས་ལ་དེ་ནི་ཆོས་རྣམས་ཀྱི་ཆོས་ཉིད་ཟབ་མོ་གནས་ལུགས་དེ་ཚོ་ཡིན་ན་ཡང་དང་ལེན་བྱེད་ཐུབ་པ་དེ་འདྲ་ཡོང་ཡ་ཅིག་གསུང་གི་མེད་འགྲོ། ཆོས་ལ་སེམས་པ་ངེས་པར་སེམས་པ་སྟེ་བཟོད་པ་གསུམ་དང་། དགེ་བ་ལ་སྤྲོ་བའི་གོ་ཆ་དང་སྦྱོར་བ་དང་ཆོག་པར་མི་འཛིན་པ་སྟེ་བརྩོན་འགྲུས་དང་། ད་འདི་བརྩོན་འགྲུས་ཀྱི་སྒོ་ནས་གསུང་གི་འདུག་བ། འདི་ཡིན་དུས་དགེ་བ་ལ་སྤྲོ་བའི་གོ་ཆ་དང་ཟེར་དུས་བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ་ནང་བཞིན་གྱི་ཐོག་མར་དགེ་བ་ག་འདྲས་ཅིག་བསྒྲུབས་པ་ཡིན་ནའི་དེ་ལ་ཡང་དེ་ནི་དགའ་ཞིང་སྤྲོ་བཞིན་དུ་སྒོ་ནས་འཇུག་པ་དང་། ཨ་ནི་འཇུག་པ་ཙམ་དུ་མ་ཟད་པའི་བྱ་བ་དངོས་དེ་ལ་སྦྱོར་བ། ཨ་ནི་དེ་ལ་དངོས་སུ་འཇུག་པ། ད་རང་གི་འཚོ་བ་དངོས་ཀྱི་ནང་ལ་ཉམས་ལེན་བྱེད་ཡག་དེ་ཡིན་པ་རེད། སྦྱོར་བ་དང་། ཨ་ནི་དེ་བྱས་པ་དེ་ལ་ཡང་ད་འདི་ཙམ་གྱིས་ད་འགྲིག་གི་མེད་འགྲོ་བསམ་ནས་ཆོག་པར་འཛིན་པ་ཡིན་ན། ཨ་ནི་ལམ་མཐར་མ་ཕྱིན་བར་དུ་དེ་ནི་ང་རང་ཚོ་བརྩོན་འགྲུས་ཟེར་མཁན་འདི་སངས་རྒྱས་གོ་འཕང་གི་མ་དེ་མངོན་དུ་མ་གྱུར་གྱི་བར་དུ་བརྩོན་འགྲུས་རྩོམ་དགོས་ཡ་ཅིག་རེད་མ་གཏོགས། ཨ་ནི་ད་དུང་ད་ཅིག་ག་རེ་ཟེར་དགོས་རེད། ད་འདི་འགྲིག་གི་མེད་འགྲོ་བསམ་ནས་རང་གི་ཆུང་འཛིན་འདྲ་པོ་བྱས་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད། ཆོག་པར་མི་འཛིན་པ་སྟེ་བརྩོན་འགྲུས་དང་། ད་ཞི་གནས་ཀྱི་རང་བཞིན། ད་ཞི་གནས་ཟེར་མཁན་འདི། ཞི་གནས་ཀྱི་རང་བཞིན་དམིགས་པ་ལ་རྩེ་གཅིག་པ་ཅན་གྱི་བསམ་གཏན་ལ་གསུམ་སྟེ་གསུངས་འདུག་ད་འདི་བསམ་གཏན་དེ་ལ་གསུམ་རེད། ད་འདི་ལ་བསམ་གཏན་གསུམ་འདི་ག་རེ་ཟེར་ན། འཇིག་རྟེན་པའི་ལམ་གྱི་རྟོག་དཔྱོད་དང་དགའ་བདེ་ལྡན་པ་བསམ་གཏན་དང་པོ་ཟེར། ད་སྤྱིར་བཏང་གི་ང་རང་ཚོ་བསམ་གཏན་དང་པོ་གཉིས་པ་གསུམ་པ་ལ་སོགས་པ་དེ་ཚོའི་སྐོར་ལ་ད་དཔེར་ན་སྤྱིར་བཏང་གི་འཇིག་རྟེན་པའི་བསམ་གཏན་འདྲ་པོ་ཅིག་རེད་བ། འཇིག་རྟེན་པའི་བསམ་གཏན་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་དེའི་ནང་ལ་དེ་རྟོག་དཔྱོད་དགའ་བདེ་དང་ལྡན་པ་དེ་བསམ་གཏན་དང་པོ་རེད། ནང་གི་བདག་ཉིད་ཡང་དག་པར་དང་བ་དང་དགའ་བདེ་ལྡན་པ་དེ་བསམ་གཏན་གཉིས་པ་རེད་གསུངས་འདུག་བསམ་གཏན་གཉིས་པ་དང་། དེ་ནི་བཏང་སྙོམས་དང་དྲན་པ་དང་ཤེས་བཞིན་དང་བདེ་བ་དང་ལྡན་པ། ད་འདི་ལ་ཡང་ཁྱད་ཆོས་འདྲ་པོ་གསུམ་འདུག་བཏང་སྙོམས་དང་དྲན་པ་དང་ཤེས་བཞིན་དང་བདེ་བ་དང་ལྡན་པ་དེ་གསུམ་ལ། བདེ་བ་དང་ལྡན་པ་དེ་ཡིས་ནི་བསམ་གཏན་གསུམ་པ་ལ་གནས་ཀྱི་རེད། བསམ་གཏན་གསུམ་པའི་ཏིང་ངེ་འཛིན་གྱི་ཁྱད་ཆོས་འདྲ་པོ་གསུང་གི་ཡོད་ས་རེད། བཏང་སྙོམས་ཡོངས་དག་དང་དྲན་པ་ཡོངས་དག་དང་། བདེ་མིན་སྡུག་མིན་དང་ལྡན་པ་བཞི་སྟེ། ད་བདེ་མིན་སྡུག་མིན་དང་ལྡན་པ་ཟེར་དུས་ཙང་ནས་བཏང་སྙོམས་འདྲ་པོ་ཅིག་རེད་བ། བཏང་སྙོམས་ཡིན་དུས་ཙང་ནས་ལྡན་པ་དང་དེ་བཞི་པ་སྟེ་ཟེར་དུས་བསམ་གཏན་བཞི་པ་དེ་བྱེད་ཀྱི་རེད་གསུང་གི་ཡོད་ས་རེད། ཀུན་ཀྱང་སེམས་རྩེ་གཅིག་པ་ལ་བརྟེན་པའོ། ད་བསམ་གཏན་དང་པོ་ཡིན་ནའི་འདྲ། གཉིས་པ་ཡིན་ནའི་འདྲ། གསུམ་པ་ཡིན་ནའི་འདྲ། བཞི་པ་ཡིན་ནའི་འདྲ། དེ་གས་ཐམས་ཅད་ཀྱི་ད་ཡོན་ཏན་དེ་སྒྲུབ་པར་བྱེད་པ་ལ་ཨ་ནི་གལ་ཆེ་ཤོས་འདྲ་པོ་དེ་ཨ་ནི་ད་སེམས་རྩེ་གཅིག་པ་ལ་གནས་ཡག་དེ་གལ་ཆེན་པོ་རེད་གསུངས། རྩེ་གཅིག་ལ་བརྟེན་པའོ། གཟུགས་མེད་བཞི་ལ་དམིགས་པའི་བྱེ་བྲག་གི་ཁྱད་པར་མ་གཏོགས་ཡན་ལག་གི་རྣམ་གཞག་མེད་དོ། གཟུགས་མེད་བཞི་ད་སྣང་བ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་པའི་རྩེ་མོ་ཡོད་མིན་མེད་མིན་གསུང་ཡག་དེ་འདྲས་ཀྱི་གཟུགས་མེད་བཞི་གསུང་ཡག་ཅིག་ཡོད་རེད་བ། ད་དེ་གས་ལ་ཁྱད་པར་མ་གཏོགས་ཡན་ལག་གི་རྣམ་གཞག་མེད་དོ། ད་འདི་ལ་ཡང་། འཇིག་རྟེན་པའི་བསམ་གཏན་དེ་གསུངས། ད་ཡོན་ཏན་སྒྲུབ་པའི་བསམ་གཏན། ཡོན་ཏན་སྒྲུབ་པའི་བསམ་གཏན་དེ་ལ་ཡིན་ནི་རྣམ་ཐར་དང་ཟད་པར། རྣམ་ཐར་བརྒྱད་དང་ཟད་པར་10་ལ་སོགས་པ། ད་དེ་འདྲས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པ། དེ་ཐུན་མོང་གི་ད་དེ་འདྲས་ཀྱི་ཡོན་ཏན་སྒྲུབ་པའི་བསམ་གཏན་དེ་ཡོད་རེད། ད་དེ་ཚོ་ཐུན་མོང་གི་ཡིན་པ་འདྲ། དཔེར་ན། རྣམ་ཐར་དང་ཟད་པར་ལ་སོགས་པ་དེ་ཚོ་ཐུན་མོང་དང་གསུངས་དུས་ཙང་ནས་དེ་ནི་ད་ཅིག་ཉན་རང་ལ་སོགས་པ་དེ་འདྲས་ཀྱི་ལམ་ཐུན་མོང་གི་ཐོག་ནས་བསམ་གཏན་གྱི་བསྒྲུབ་བྱའི་ནང་དོན་ཅིག་ཆགས་ཀྱི་ཡོད་ས་རེད། ཐུན་མོང་མ་ཡིན་པ་སྟོབས་10་བསྡུས་པའི་ཏིང་ངེ་འཛིན་རྣམས་སོ་ཟེར། ད་ཐེག་པ་ཆེན་པོའི་ཨེ་ནི་ཏིང་ངེ་འཛིན་ལ་བརྟེན་ཐུན་མོང་མ་ཡིན་པ་དེ་ནི་སངས་རྒྱས་ཀྱི་སྟོབས་10་བསྡུས་པ་ལ་སོགས་པའི་ཏིང་ངེ་འཛིན་རྣམས་སོ། སེམས་ཅན་གྱི་དོན་བྱེད་པའི་བསམ་གཏན་ནི་ཟེར། ད་སེམས་ཅན་དོན་བྱེད་ཀྱི་བསམ་གཏན་འདི། བསམ་གཏན་ལ་བརྟེན་ནས་ཟེར། ད་བསམ་གཏན་ལ་བརྟེན་ནས་དེ་ནི་མངོན་ཤེས་ལྔ་དང་རྫུ་འཕྲུལ་ལ་སོགས་པ། ད་དེ་འདྲས་ཐོབ་ན་ཨེ་ནི་དེ་འདྲས་ཀྱི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པའི་ཐོག་ནས་སེམས་ཅན་གཞན་གྱི་དོན་མང་པོ་སྒྲུབ་ཐུབ་ཀྱི་ཡོད་ཡིན་པ་རེད་བ། དེ་ཡིན་དུས་གཞན་དོན་བྱེད་པའོ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུམ་ནི་གསུམ་སྟེ། བཟོ་དང་གསོ་བ་སོགས་ཐུན་མོང་འཇིག་རྟེན་པའི་ཤེས་རབ་དང་། ཐེག་དམན་གྱི་ལམ་ལ་བརྟེན་ནས་ཐོས་བསམ་སྒོམ། ཐེག་དམན་གྱི་ལམ་ལ་བརྟེན་ནས་ཐོས་བསམ་སྒོམ་པ་ལས་བྱུང་བ། ཐོས་བསམ་སྒོམ་པ་ལས་བྱུང་བ་འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ་དང་། ད་ཐེག་དམན་གྱི་ལམ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་བྱས་ནས་འཇིག་རྟེན་ལས་འདས་པའི་ད་དམན་པའི་ཤེས་རབ་རེད། དེ་དམན་པའི་ཤེས་རབ་དང་། ཐེག་ཆེན་གྱི་ཆོས་ལ་ཐོས་བསམ་སྒོམ་པར་བྱེད་པ་ནི་འཇིག་རྟེན་ལས་འདས་པ་ཆེན་པོ་ཤེས་རབ་བོ། དེའི་ཤེས་པར་བྱ་བ་ལ་འཁྲུལ་པའི་བློས་ རང་བཞིན་གྱིས་མ་གྲུབ་ཀྱང་ཡོད་པར་ཞེན་པ་ཀུན་རྫོབ་བདེན་པ་དང་། བདག་མེད་ཅིང་བློ་ཡི་ཡུལ་ལས་འདས་པ་དོན་དམ་བདེན་པ་སྟེ། ཡབ་སྲས་མཇལ་བའི་མདོ་ལས། འཇིག་རྟེན་མཁྱེན་པས་གཞན་ལས་མ་གསན་པར། བདེན་པ་གཉིས་པོ་ཉིད་ཀྱིས་བསྟན་པར་མཛད། གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་སྟེ། བདེན་པ་གསུམ་པ་འགའ་ཡང་མ་མཆིས་སོ། ཞེས་གསུངས་སོ། དེ་ཡང་མུ་སྟེགས་གྲངས་ཅན་པས་བདག་ཤེས་རིག་གི་སྐྱེས་བུ་དང་གཙོ་བོ་སོགས་རྟག་པར་ལྟ་བ་དང་། ད་འདི་ཕྱི་ནང་གི་གྲུབ་མཐའ་སོ་སོའི་ལྟ་ཚུལ། ད་སྤྱིར་གྱི་ཨ་ནི་བདེན་པ་གཉིས་ཟེར་དུས་ཙང་ནས་ཀུན་རྫོབ་དང་དོན་དམ་བདེན་པ་གཉིས་གསུངས་ཡོང་དུས། དེ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་མཁན་འདི་ལ་དེ་ནི་ཅིག་ངོས་འཛིན་བྱེད་ཐུབ་དང་མ་ཐུབ། ངོས་འཛིན་ཡང་དག་པ་བྱེད་ཐུབ་དང་མ་ཐུབ་ཀྱི་ཐོག་ནས་དེ་ནི་ཕྱི་ནང་གི་གྲུབ་མཐའི་ཁྱད་པར་མང་པོ་ཅིག་ཡོང་གི་ཡོད་ས་རེད་བ། དེ་ཡང་མུ་སྟེགས་གྲངས་ཅན་པས་བདག་ཤེས་རིག་གི་སྐྱེས་བུ་དང་གཙོ་བོ་ལ་སོགས་རྟག་པར་ལྟ་བ་དང་། མུ་སྟེགས་རྒྱང་འཕེན་པས་ཚེ་སྔ་ཕྱི་དང་། ལས་འབྲས་མེད་པར་ལྟ་བས་ཆད་མཐར་ལྷུང་ཞིང་། གང་ཟག་གི་བདག་མེད་མ་རྟོགས་པ་དང་ཟེར་བྱས། ད་འདི་སྤྱིར་བཏང་གི་མུ་སྟེགས་ཀྱི་ལྟ་བ་དེ་ལ་ཡང་དེ་ནི་རྟག་ཆད་ཀྱི་ལྟ་བ་གཉིས་གསུངས་དུས། ད་མུ་སྟེགས་གྲངས་ཅན་པ་ལ་སོགས་པས་རྟག་པར་ལྟ་བའི་དེ་འདྲས་དང་། རྒྱང་འཕེན་པ་ལ་སོགས་པ་ཆད་པར་ལྟ་བ་དེ་འདྲས་རྟག་ཆད་ཀྱི་ལྟ་བ་དེ་འདྲས་ཡོད་རེད་གསུང་གི་ཡོད་ས་རེད། རང་སྡེ་བྱེ་བྲག་སྨྲ་བས་ཕྱི་གཟུང་བ་རྡུལ་ཕྲན་ཆ་མེད་དང་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞིའི་ནང་ནས་བཤད་པ་ཡིན་ན་ཡང་། དེ་ནི་བྱེ་བྲག་སྨྲ་བས་ཕྱི་གཟུང་བ་རྡུལ་ཕྲན་ཆ་མེད་དང་། ནང་འཛིན་པའི་ཤེས་པ་སྐད་ཅིག་ཆ་མེད་དང་། བྱེད་དུས་ཙང་ནས། དེ་ནི་ཕྱི་གཟུང་བ་རྡུལ་ཕྲན་ཆ་མེད་དེ་ད་ཕྱི་ཡུལ་གྱི་དེ་གའི་གྲུབ་ཆ་འདྲ་པོ་གཅིག་གི་ད་རྟེན་གཞི་འདྲ་པོ་གཅིག་རྡུལ་ཕྲན་ཆ་མེད་ཅིག་ཁས་ལེན་གྱི་ཡོད་རེད་བ། ཨ་ནི་ནང་འཛིན་པ་དེ་ནི་ཤེས་པ་སྐད་ཅིག་ཆ་མེད། ད་སྤྱིར་གྱི་ཤེས་པ་དེ་སྐད་ཅིག་སྐད་ཅིག་གིས་འགག་འགྲོ་གི་ཡོད་རེད་དེ། ཡིན་ནའི་དེའི་རྩོམ་གཞི་འདྲ་པོ་གཅིག་སྐད་ཅིག་ཆ་མེད་ཅིག་ཡོད་གསུང་གི་ཡོད་ས་རེད། རང་རྒྱལ་གྱི་གཟུང་རྟོག་སྤངས་ཀྱང་འཛིན་རྟོག་མ་སྤངས་པ་དང་། གཟུང་བ་ཡུལ་གྱི་དེ་ནི་རྟོག་པ་དེ་སྤངས་པ་རེད་དེ། ཡིན་ན་ཡང་འཛིན་པ་སེམས་ཀྱི་རྟོག་པ་དེ་སྤངས་ཐུབ་ཡོད་མ་རེད། ཐེག་ཆེན་སེམས་ཙམ་པས་གཞན་དབང་ལ་ཀུན་བརྟགས་ཀྱིས་སྟོང་པས། གཞན་དབང་ལ་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ་ཀྱི་ཤེས་པ་རང་རིག་རང་གསལ་དོན་དམ་པའི་ངོ་བོ་ཡོད་པར་འདོད་པས། བདག་མེད་ཡང་དག་པར་མ་རྟོགས་ཏེ་ཟེར། ད་ཐེག་ཆེན་སེམས་ཙམ་པ་ཡིན་ནའི་བདག་མེད་ཡང་དག་པར་རྟོགས་མེད་པ་རེད་གསུངས་པ་ཡིན་པ་རེད། མ་རྟོགས་ཏེ། རྗེ་ནཱ་རོ་པས་ཟེར། ད་ནཱ་རོ་པའི་ལུང་ཅིག་གསུངས་འདུག་རྗེ་ནཱ་རོ་པས། རང་སེམས་དེ་ལ་རྨོངས་པ་ཡིས། ཕྱི་རོལ་མུ་སྟེགས་པ་དག་གིས། བདག་དང་གཙོ་བོ་ལ་སོགས་སྤྱོད། གྲུབ་མཐའ་ལོག་པའི་རྒྱ་མཚོར་ཞུགས། རང་གི་སྡེ་པ་ཉན་ཐོས་དང་། རང་རྒྱལ་སེམས་ཙམ་པ་དག་གིས། གཟུང་འཛིན་གཉིས་སུ་འཛིན་པ་དང་། གཉིས་མེད་ཡང་དག་ཉིད་མ་རྟོགས། ཅེས་གསུངས་སོ། ད་དེ་ཡིན་དུས། རྗེ་ནཱ་རོ་པས་གསུང་ཡག་དེ་རང་གི་སེམས་ཀྱི་ཆོས་ཉིད་ཀྱི་གནས་ལུགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་འདྲ་ཅིག་ཡིན་པར་མ་རྟོགས་པ་བྱས། དེ་ལ་རྨོངས་ཡོང་དུས་དེ་ནི་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་དེ་ནི་བདག་ཏུ་གྲུབ་འགྲོ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་རང་རེའི་ཉན་ཐོས་དང་དེ་ནི་རང་རྒྱལ་སེམས་ཙམ་ལ་སོགས་པ་དེ་ཚོས་ཀྱང་དེ་ནི་གཟུང་འཛིན་གཉིས་སུ་འཛིན་ནས་གཉིས་མེད་ཀྱི་ཡེ་ཤེས། ད་ཕྱག་རྒྱ་ཆེན་པོ་ཟེར་ནས་མི་འདུག་གཉིས་མེད་ཀྱི་ཡེ་ཤེས་སེམས་ཀྱི་གནས་ལུགས་དེ་མ་རྟོགས་པ་ལ་བརྟེན་ནས་དེ་འདྲ་བྱུང་བ་རེད་གསུངས་པ་ཡིན་པ་འདྲ། ཅེས་གསུངས་སོ། དེ་བས་ན་ཆོས་རྣམས་ཀྱི་རང་བཞིན་མ་གྲུབ་པར། དབུ་མའི་རིགས་པའི་གཏན་ཚིགས་ཆེན་པོ་བཞིས་གཏན་ལ་ཕབ་པར་བྱ་སྟེ། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དབུ་མའི་རིགས་པའི་གཏན་ཚིགས་ཆེན་པོ་བཞིའི་སྒོ་ནས་གཏན་ལ་ཕབ་དགོས་ཀྱི་རེད། ད་དེ་ལ་ཡང་དང་པོ་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པ་ནི་སློབ་དཔོན་འཕགས་པས། ད་འདི་རྒྱུ་ལ་ཡང་དཔྱད་ནས་རྡོ་རྗེ་གཟེགས་མའི་རིགས་པ་འདི། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ཡང་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། ད་ཆོས་ཐམས་ཅད་བདག་ལས་སྐྱེ་བ་ཡང་མ་རེད། གཞན་ལས་སྐྱེ་བ་ཡང་མ་རེད། དེ་ནི་བདག་གཞན་གཉིས་ཀ་ལས་སྐྱེ་བ་ཡང་མ་རེད། རྒྱུ་མེད་པ་ལས་སྐྱེ་བ་མ་རེད། དེ་ཡིན་དུས་དངོས་པོ་གང་དག་གང་ན་ཡང་དེ་ནི་རང་བཞིན་གྱིས་སྐྱེ་བ་ཟེར་མཁན་དེ་ནམ་ཡང་ཡོད་མ་གྲུབ་པ་ཅིག་རེད་གསུངས་ཡོད། སྐྱེ་བ་ནམ་ཡང་ཡོད་མ་ཡིན་ཅེས་སོ། གཉིས་པ་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་ནི། སྟོང་ཉིད་70པ་ལས། ཡོད་པ་ཡོད་ཕྱིར་སྐྱེ་མ་ཡིན། མེད་པ་མེད་ཕྱིར་སྐྱེ་མ་ཡིན། ཆོས་མེད་དོན་ཕྱིར་ཡོད་མེད་མིན། སྐྱེ་བ་མེད་ཕྱིར་གནས་འགག་མེད། འབྲས་བུ་ལ་དཔྱད་དུས་ད་འབྲས་བུ་དེ་ཡོད་པ་ཡིན་ན་ནི་སྐྱེ་དགོས་ཡག་གི་ཡོད་མ་རེད། དེ་ནི་མེད་པ་ཡིན་ན་ནི་ཁོ་མེད་པ་རི་བོང་གི་རྭ་ལྟ་བུ་སྐྱེ་ཡག་གི་ཡོད་མ་རེད། དེ་ནི་ད་དེ་ག་གི་ད་ཡོད་མེད་གཉིས་ཀྱང་ཆོས་མི་མཐུན་པའི་ཕྱིར་ན་ཨེ་ནི་ སྐྱེས་ཡོད་མ་རེད་ཟེར། དེ་ཡིན་དུས་དང་པོ་སྐྱེ་བ་མེད་ན་བར་དུ་གནས་པ་ཡང་གྲུབ་པ་མེད། ནི་བར་དུ་གནས་པ་མེད་ན་མཐར་འགག་པ་ཡང་ཡོང་གི་མ་རེད། ཆོས་ཐམས་ཅད་སྐྱེ་འགག་གནས་གསུམ་དང་བྲལ་བ་རེད་གསུང་གི་ཡོད་པ་ཡིན་མི་འདྲ་ཅེས་སོ། གསུམ་པ་རྒྱུ་འབྲས་གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་ནི། བདེན་གཉིས་འཇུག་པ་ལས། དུ་མས་དངོས་པོ་གཅིག་མི་བྱེད། དུ་མས་དུ་མ་བྱེད་མ་ཡིན། གཅིག་གིས་དུ་མའི་དངོས་མི་བྱེད། གཅིག་གིས་གཅིག་ཉིད་བྱེད་པ་མིན་ཟེར། ད་འདི་གཅིག་དང་དུ་མ་ཟེར་མཁན་དེ་ལྟོས་གཞི་ལྟོས་ཆོས་ཀྱི་སྒོ་ནས་གྲུབ་པ་རེད་བ། དེ་ཡིན་དུས་ཨེ་ནི་དུ་མ་དེ་གཅིག་མ་རེད། ཨེ་ནི་གཅིག་དེ་དུ་མ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ད་གཅིག་དང་དུ་མ་ཟེར་མཁན་དེ་ཚོ་ང་རང་ཚོ་བློ་འཁྲུལ་པའི་དབང་གིས་ཕར་བཏགས་པ་ཙམ་རེད་མ་གཏོགས་པའི་དོན་དངོས་ཀྱི་ཐོག་ནས་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པ་ཡིན་གསུང་གི་ཡོད་ས་རེད། བཞི་པ་ངོ་བོ་ལ་དཔྱོད་ནས་འགོག་པ་ལ། མ་ཡིན་དགག་གཏན་ཚིགས་སུ་བཀོད་པ་རྟེན་འབྲེལ་ཆེན་མོ་དང་། མེད་དགག་གཏན་ཚིགས་སུ་བཀོད་པ་གཅིག་དང་དུ་བྲལ་གྱི་རིགས་པ་དེ་གཉིས་ལས། དང་པོ་ནི། རྩ་བ་ཤེས་རབ་ལས། དེ་ལ་དེ་བརྟེན་གང་བྱུང་བ། དེ་ལ་དེ་བརྟེན་གང་བྱུང་བ། རང་གི་ངོ་བོར་དེ་མ་སྐྱེས། རང་གི་ངོ་བོར་མ་སྐྱེས་གང་། དེ་ནི་སྐྱེས་ཞེས་ཇི་ལྟར་བྱ། ཞེས་སོ། གཉིས་པ་ནི། མཁན་ཆེན་ཞི་བ་འཚོ། བདག་དང་གཞན་མེད་དངོས་འདི་དག། ཡང་དག་དོན་ནི་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན། ཞེས་གསུངས་སོ། ཟེར། ད་འདིའི་ནང་ནས་ད་སྤྱིར་བཏང་གི་ང་རང་ཚོ་ཕར་ཕྱིན་དྲུག་གི་རྣམ་གཞག་དེ་གསུངས། དེ་ནི་ཕར་ཕྱིན་དྲུག་གི་རྣམ་གཞག་དེ་གསུངས་ཡོང་དུས་ཙ་ནས། དེ་ནི་ཤེས་རབ་ཀྱི་ཕར་ཕྱིན་གསུངས་པའི་སྐབས་ལ། དེ་ནི་འདིའི་ནང་ནས་དེ་ནི་ད་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱིར་བཏང་གི་ཨེ་ནི་བདེན་པ་གཉིས། བདེན་པ་གཉིས་ཀྱི་གནས་ལུགས་ཀྱི་དོན་ལ་ཡང་དེ་ནི་རྨོངས་བསྡད་པ་ཡིན་དུས་ཙ་ནས། ཨེ་ནི་དེ་ལ་བརྟེན་ནས་ཨེ་ནི་བདེན་པ་གཉིས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མ་རྟོགས་པའི་དབང་གིས། དེ་ནི་ཅིག་ཕྱི་ནང་གི་གྲུབ་མཐའི་རྣམ་པ་སྣ་ཚོགས་ཤིག་ཆགས་འགྲོ་གི་ཡོད་ནའི་རེད། ཨེ་ནི་ང་རང་ཚོ་རང་སྡེའི་ཨེ་ནི་གྲུབ་མཐའ་སྨྲ་བ་ཚོ་ཡིན་ནའི་བཞེད་ཚུལ་མི་འདྲ་བ་སྣ་ཚོགས་ཡོང་ཡག་དེ་དངོས་གནས་ཀྱི་ཅིག་ད་མཐར་ཐུག་གི་མཐའ་བཞི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་དབུ་མའི་ལམ་གྱི་ཟབ་མོ་གནས་ལུགས་དེ་འདྲའི་ཅིག་མ་རྟོགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་གསུང་གི་ཡོད་པ་འདྲ། དེ་ཡིན་དུས་ད་དེ་རིང་ཕལ་ཆེར་ད་དེ་བཞག་ན་ཨེ་ནི་སང་ཉིན་ཕྱིན་དྲུག་གིས་སྦྱངས་པའི་འབྲས་བུ་ནི་གསུང་ཡ་དེ། ད་འབྲས་བུ་དེ་སང་ཉིན་མར་ཞུས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།